༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སོག་པོའི་བླ་ཆེན་བསྟན་དར་སྔགས་རམས་པའི་ཡང་སྲིད་ལ་མཇལ་ཁ་བསྩལ་གནང་མཛད་པའི་སྐབས་སློབ་གཉེར་ཡག་པོ་གནང་དགོས་པའི་བཀའ་སྩལ་བ། སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ཁེ་ན་ཌའི་རྒྱལ་ས་ཨོ་ཊ་ཝར་ཁུལ་དེའི་རྒྱལ་ཡོངས་གྲོས་ཚོགས་ཀྱི་འཐུས་མི་དང་བློན་ཆེན་བཅས་པ་མཇལ་འཕྲད་གནང་སྟེ། བོད་ཀྱི་ཆབ་སྲིད་གནས་བབ་ཐོག་ལ་རྒྱབ་སྐྱོར་གནང་ཕྱོགས་ཐད་ཐབས་ཇུས་སྒྲིག་ཕྱོགས་ཐད་ལ་བཀའ་བསྡུར་གནང་འདུག། ཁེ་ན་ཌའི་ཕྱི་སྲིད་ལས་ཁུངས་ཀྱི་གོ་སྒྲིག་འོག་རྒྱ་ནག་གིས་རྒྱལ་མཚམས་བརྒལ་ནས་དྲག་གནོན་བྱེད་ཕྱོགས་ཀྱི་ཐད་ལ་ཉན་ཞིབ་ཀྱི་ཚོགས་འདུ་ཞིག་ཚོགས་ཡོད་པའི་ཐོག་བོད་མིའི་སྐུ་ཚབ་ཀྱིས་མཉམ་ཞུགས་གནང་སྟེ་གསལ་བཤད་གནང་འདུག། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་རྣམ་པར་སྐུ་ཁམས་བཟང་། དེ་རིང་ནི་བོད་རྒྱལ་ལོ་2150ཐམ་པ་བོད་ཟླ་10པའི་ཚེས་11དང་ཕྱི་ལོ་2023ཕྱི་ཟླ་11གི་ཚེས་23གཟའ་ཕུར་བུ་རེད། ང་བཀྲ་ཤིས་དབང་ཕྱུག་ཡིན། དེ་རིང་གི་གསར་འགྱུར་ཁག་དབུ་འཛུགས་ཞུ་གི་ཡིན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སོག་པོའི་བླ་ཆེན་བསྟན་དར་སྔགས་རམས་པའི་ཡང་སྲིད་ལ་མཇལ་ཁ་བསྩལ་གནང་མཛད་པའི་སྐབས། སློབ་གཉེར་ཡག་པོ་སྐྱོན་དགོས་པའི་བཀའ་སློབ་གནང་འདུག། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་རྡ་རམ་ས་ལའི་ལས་ཁུངས་ཀྱི་འགན་འཛིན་ཡེ་ཤེས་ཟླ་བ་ལགས་ཀྱིས་སྙན་སྒྲོན་གནང་གི་རེད། ཕྱི་ལོ་2023ཟླ་བ་11པའི་ཚེས་22ཉིན་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སོག་པོའི་བླ་ཆེན་བསྟན་དར་སྔགས་རམས་པའི་ཡང་སྲིད་ལ་མཇལ་ཁ་དང་མཚན་ལ་བསྟན་འཛིན་འཕྲིན་ལས་རིན་པོ་ཆེ་ཞེས་གསོལ་སྩལ་མཛད་འདུག་ཅིང་། མཇལ་ཁ་གྲུབ་མཚམས་སུ་རིན་པོ་ཆེ་མཆོག་ལ་གསར་འགོད་པས་བཀའ་འདྲི་ཞུས་པར། Өнөөдөр миний хамгийн དེ་རིང་༸གོང་ས་མཆོག་མཇལ་རྒྱུ་བྱུང་བ་དེ་ནི་ངའི་མི་ཚེ་ནང་ཧ་ཅང་གི་བསོད་ནམས་ཆེན་པོར་ངོས་འཛིན་ཞུ་གི་ཡོད་ལ། ༸གོང་ས་མཆོག་ལ་མཇལ་ཁ་ཞུས་པ་དེས་ངའི་མི་ཚེ་ནང་ཚོར་བ་གཞན་དང་མ་འདྲ་བ་ཞིག་སྦྱིན་སོང་ཞེས་འགྲེལ་བརྗོད་གནང་བྱུང་། བོད་སོག་གཉིས་ལོ་རྒྱུས་ཀྱི་ཐོག་ནས་འབྲེལ་བ་དམ་ཟབ་ཡོད་པའི་ཁར། རྒྱལ་མཆོག་སྐུ་ཕྲེང་13པ་མཆོག་དེ་སྔ་སོག་ཡུལ་དུ་ཕེབས་སྐབས་སོག་པོའི་བླ་ཆེན་བསྟན་དར་སྔགས་རམས་པ་མཆོག་དང་མཇལ་འཕྲད་ཀྱིས་ཕན་ཚུན་བླ་སློབ་ཀྱི་འབྲེལ་བ་ཤུགས་ཆེ་བྱུང་ཡོད་ཅིང་། དེ་རིང་རིན་པོ་ཆེ་མཆོག་གི་ཡུམ་ཨེན་ཀ་ཚེ་བརྩེགས་ལགས་ཀྱིས་གསར་འགོད་པ་ཚོར་གསུངས་ན། Тэгмээргүй их དེ་སྔོན་རྒྱ་གར་ལྷོ་ཕྱོགས་སུ་ཡོད་པའི་སོག་པོའི་དགེ་འདུན་པ་ཁག་ཅིག་སོག་ཡུལ་དུ་ཕེབས་ནས། ཕྱི་ལོ་2022ཕྱི་ཟླ་9པའི་ཚེས་9ཉིན་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བསྩལ་བའི་བཀའ་ཡིག་བསྣམས་ཕེབས་ཏེ། ངའི་ཕྲུ་གུ་དེ་ཉིད་སོག་པོའི་བླ་ཆེན་བསྟན་དར་སྔགས་རམས་པ་མཆོག་གི་ཡང་སྲིད་དུ་ངོས་འཛིན་མཛད་འདུག་པ་དེས་ང་ལ་དགའ་ཚོར་དཔག་མེད་བྱུང་སོང་ལ། སྐབས་དེ་དུས་ངའི་ཕྲུ་གུ་དེ་ནི་རིན་པོ་ཆེ་ཞིག་ཡིན་མིན་ཐེ་ཚོམ་བྱུང་ནའང་། དེ་རིང་༸གོང་ས་མཆོག་ལ་མཇལ་ཁ་ཞུས་པ་བརྒྱུད་ང་ལ་ཡིད་ཆེས་ཆེན་པོ་ཞིག་བྱུང་ཞེས་འགྲེལ་བརྗོད་གནང་བྱུང་། གཞི་རྩའི་སོག་པོའི་བླ་ཆེན་བསྟན་དར་སྔགས་རམས་པ་མཆོག་ནི་སོག་ཡུལ་དགའ་ལྡན་དགོན་པ་ནས་སློབ་གཉེར་མཛད་དེ། ཁུལ་དེར་ཆོས་ཕྱོགས་ཀྱི་མཛད་འཕྲིན་རླབས་ཆེན་ཞིག་བསྐྱངས་ཡོད་འདུག་ལ། རིན་པོ་ཆེ་མཆོག་གིས་མུ་མཐུད་གསུངས་ན། Далайч намайг Эрдэнэ номтой དེ་རིང་༸གོང་ས་མཆོག་གིས་ང་ལ་སློབ་གཉེར་ཡག་པོ་བྱེད་དགོས་པའི་ལམ་སྟོན་བསྩལ་སོང་བས། ངས་༸གོང་ས་མཆོག་གི་སྐུ་གསུང་ཐུགས་ཀྱི་མཛད་པ་འཕྲིན་ལས་རྣམས་སེམས་ལ་བཅངས་ནས། མ་འོངས་པར་སློབ་གཉེར་ཡག་པོ་བྱེད་ཀྱི་ཡིན་ཞེས་འགྲེལ་བརྗོད་གནང་བྱུང་། སོག་པོ་དང་བོད་གཉིས་ནི་ཆོས་སྲིད་གཉིས་ཀྱི་ཐོག་ནས་ལོ་རྒྱུས་ཡུན་རིང་ལྡན་ཞིང་། རྒྱལ་མཆོག་སྐུ་ཕྲེང་གསུམ་པ་བསོད་ནམས་རྒྱ་མཚོ་མཆོག་དགུང་གྲངས་34ལ་ཕེབས་སྐབས། སོག་པོའི་ཇིང་གིར་གྱི་གདུང་རབས་17པ་ཨལ་ཏན་ཁང་གིས་སོག་ཡུལ་དུ་གདན་འདྲེན་ཞུས་ཏེ། ཐམས་ཅད་མཁྱེན་པ་བཛྲ་དྷ་ར་ཏཱ་ལའི་བླ་མ་ཞེས་མཚན་གསོལ་ཡོད་པ་རེད་འདུག། བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཡེ་ཤེས་ཟླ་བ་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་འོད་ཟེར་གཉིས་ནས། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ཕྱི་ཟླ་11གི་ཚེས་21ནས་ཁེ་ན་ཌའི་རྒྱལ་ས་ཨོ་ཊ་ཝར་གྲོས་ཚོགས་ཀྱི་འཐུས་མི་ཁག་ཅིག་དང་། དེ་བཞིན་ཁེ་ན་ཌའི་དབུས་གཞུང་གི་ཁྲིམས་དོན་བློན་ཆེན་ཨ་རིབ་ཝི་ར་ནི་ལགས་དང་མཇལ་འཕྲད་ཀྱིས། ཁོང་བློན་ཆེན་དུ་འཁོད་པའི་རྗེས་སུ་སྲིད་སྐྱོང་མཆོག་གིས་དངོས་སུ་མཇལ་བ་ཐོག་མ་ཡིན་པ་དང་། ཨ་རིབ་ཝི་ར་ནི་ལགས་ནི། དེ་སྔ་གྲོས་ཚོགས་འཐུས་མི་ཡི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་གནང་མྱོང་མཁན་ཞིག་ཡིན་སྟབས། བློན་ཆེན་དུ་འཁོད་པར་འཚམས་འདྲི་ཞུས་ཤིང་། དེ་བཞིན་གྲོས་ཚོགས་འཐུས་མི་རྣམས་དང་ལྷན་དུ་བོད་ཀྱི་ཆབ་སྲིད་ཀྱི་གནས་བབ་དང་། འགྲོ་བ་མིའི་ཐོབ་ཐང་གི་ཐད་ཕྱག་ལས་གནང་ཕྱོགས་ཐད་ལ་ཐབས་ཇུས་འདིང་ཕྱོགས་ཐོག་ནས་བཀའ་བསྡུར་གནང་ཡོད་པ་ཨ་མི་རི་ཀའི་སྐུ་ཚབ་དོན་གཅོད་རྣམ་རྒྱལ་ཆོས་གྲུབ་ལགས་ཀྱིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་བྱུང་། ད་ཁེ་ན་ཌ་གི་གཞུང་གི་ངོས་ཕྱོགས་ནས་ད་ཆབ་སྲིད་ཀྱི་ཐོག་ལ་ཡ་རྒྱབ་སྐྱོར་དེ་གས་ད་ལྟའི་གི་དངོས་ཡོད་ཀྱི་གནས་སྟངས་རེད། ད་རྒྱ་ནག་གི་བྱེད་སྟངས་རེད། དེ་ག་ནང་བཞིན་ང་རང་ཚོ་ད་བོད་མི་སྒྲིག་འཛུགས་ཀྱི་ངོས་ཕྱོགས་ནས་ལངས་ཕྱོགས་དེ་དབུ་མའི་ལམ་ཡིན་པ་གང་ཞིག་ཅིག་ལ་ད་ལྟ་ཐབས་ཇུས་ཀྱི་ཐོག་ནས་ད་ཕྱག་ལས་གནང་གི་ཡོད་དུས། ཨ་ནི་གཙོ་བོ་ད་ཨ་རི་ནས་གཙོས་པའི་གི་ད་ལྟའི་ཁྲིམས་འཆར་དང་དེ་འབྲེལ་བའི་ཐོག་ནས་ད་ཁེ་ན་ཌ་ནང་ལ་ཡ་ཆབ་སྲིད་ཀྱི་ཐོག་ནས་ད་དེ་ལ་ཡ་རྒྱབ་སྐྱོར་དང་། དེ་ག་ནང་བཞིན་ཨ་རི་གི་ད་ལྟ་བོད་དོན་ཐོག་ལ་ཡ་ད་ཆབ་སྲིད་ཀྱི་རྒྱབ་སྐྱོར་གནང་གི་ཡོད་པ་ནང་བཞིན་ཁེ་ན་ཌ་གི་ངོས་ཕྱོགས་ནས་ད་ག་རེ་ག་རེ་མ་འོངས་པ་ནང་ལ་ག་རེ་ག་རེ་གནང་དགོས་ཡོད་མེད་དེ་ཚོ་སྒང་ལ་དངོས་གནས་ཅིག་འཆར་གཞི་དང་ལྡན་པའི་ཐོག་ནས་གནང་དགོས་ཡ་གལ་ཆེན་པོ་ཡིན་པ་བཅས་དེ་གའི་གྲོས་ཚོགས་འཐུས་མི་མང་པོ་ཅིག་ལ་ཡ་གོ་བསྡུར་ལྷུག་པོ་བྱུང་སོང་། སྲིད་སྐྱོང་མཆོག་གིས་ཁེ་ན་ཌའི་ནང་དུ་གྲོས་ཚོགས་ཀྱི་འཐུས་མི་དང་ཕྱི་སྲིད་ལས་ཁུངས་ཀྱི་འབྲེལ་ཡོད་མི་སྣར་མཇལ་མོལ་གནང་བཞིན་པའི་ཁྲོད། Bloc Québécois ཞེས་པའི་ཁེ་ན་ཌའི་ཆབ་སྲིད་ཚོགས་པ་འབྲིང་བ་སྟེ་འཐུས་མི་40ཙམ་ཡོད་པའི་ཚོགས་པའི་འགོ་ཁྲིད་དང་དབུས་གྲོས་ཚོགས་འཐུས་མི་Yves Francois Blanchet ལགས་དང་ལྷན་དུ་ མཇལ་འཕྲད་གནང་བ་མ་ཟད། གྲོས་ཚོགས་འཐུས་མི་ཨེ་ལེག་སི་བྷུ་ར་ནེལ་ཌུ་ཆི་པི་ལགས་དང་། གྲོས་ཚོགས་འཐུས་མི་ཇུ་ལི་ཝིག་ནོ་ལ་བྷེར་པོར་ལེ་མི་ལོ་ལགས་སོགས་དང་མཇལ་འཕྲད་གནང་ཡོད་པ་རེད། ད་ལྟ་ཁེ་ན་ཌ་ཆབ་སྲིད་ཚོགས་པ་ནང་ནས་ད་ལྟ་ཚོགས་པ་ད་འབྲིང་བ་ཞུ་ན་རེད། འཐུས་མི་ད་40ལྷག་ཙམ་ཡོད་པའི་ཚོགས་པ་བྷ་ལོག་ཁུ་པེག་གི་ད་དབུ་ཁྲིད་ཞུ་བ། ཁོ་ན་ད་རེས་དཔལ་ལྡན་སྲིད་སྐྱོང་མཆོག་མཉམ་དུ་མཇལ་འཕྲད་གནང་བ་ད་ཐེངས་མ་དང་པོ་ཆགས་བསྡད་ཡོད་རེད། ཁོ་རང་ཚོ་ཆབ་སྲིད་ཚོགས་པའི་ངོས་ཕྱོགས་ནས་ག་རེ་ག་རེ་གནང་ཐུབ་ཡོད་མེད་དཔལ་ལྡན་སྲིད་སྐྱོང་མཆོག་མཉམ་དུ་གོ་བསྡུར་གནང་བྱས། ད་མ་འོངས་པའི་ཟླ་བ་ཁ་ཤས་རེད། ལོ་གཉིས་གསུམ་ནང་ལ་ཡ་ད་ག་རེ་ག་རེ་གནང་ཐུབ་ཡ་ཡོད་མེད་ཀྱི་སྒང་ལ་ཡ་ཨ་ནི་ཅིག་གོ་བསྡུར་ལྷུག་པོ་ཞེ་དྲག་བྱུང་སོང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕྱི་ཟླ་12ཀྱི་ཚེས་11ནས་14བར་ཉིན་གྲངས་བཞིའི་རིང་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ཏུ་ཆིབས་བསྒྱུར་གནང་རྒྱུ་ཡིན་པ་དགའ་ལྡན་ཕོ་བྲང་ཡིག་ཚང་གིས་མཛད་འཆར་གསལ་བསྒྲགས་གནང་ཡོད་ཅིང་། ཕྱི་ཟླ་12ཀྱི་ཚེས་12ཉིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྒང་ཏོག་དཔལ་འབྱོར་རྩེད་ཐང་དུ་དད་ལྡན་མང་ཚོགས་ལ་རྒྱལ་སྲས་ལག་ལེན་སོ་བདུན་མའི་བཀའ་ཆོས་སྩལ་གནང་མཛད་རྒྱུ་དང་། ཕྱི་ཟླ་12ཀྱི་ཚེས་14ཉིན་རྒྱ་གར་གྱི་ནུབ་བྷེང་གཱལ་གྱི་མངའ་སྡེ་ས་ལུ་ག་རར་ཡོད་པའི་དཔལ་ལྡན་སྲད་རྒྱུད་གྲྭ་ཚང་གིས་ཇི་ལྟར་གསོལ་འདེབས་ཞུས་པ་ལྟར། བྱང་ཆུབ་སེམས་དཔའི་སྡོམ་པ་འབོགས་ཆོག་གནང་རྒྱུའི་མཛད་རིམ་ཐུགས་གཏན་འཁེལ་ཡོད་པ་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་འབྲས་ལྗོངས་ནང་གི་ཆིབས་བསྒྱུར་གྱི་གྲ་སྒྲིག་ཕལ་ཆེར་གྲུབ་ཟིན་ཡོད་པ་འབྲས་ལྗོངས་གཞུང་གི་དྲིལ་བསྒྲགས་དྲུང་ཆེ་དང་གསར་འགོད་འབྲེལ་མཐུད་པ་ཀརྨ་གཡུ་མཚོ་ལགས་ཀྱིས་གསུངས་བྱུང་། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་འབྲས་ལྗོངས་གསར་འགོད་པ་པ་སངས་ཚེ་རིང་ལགས་ཀྱིས་སྙན་སྒྲོན་གནང་གི་རེད། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་འབྲས་ལྗོངས་མངའ་སྡེ་གཞུང་ཕྱོགས་ནས་གསོལ་འདེབས་ཞུས་དོན་ལྟར། རིང་མིན་སྤྱི་ཟླ་12པའི་ཚེས་11ནས་14བར་ཁྱོན་ཉིན་གྲངས་བཞིའི་རིང་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནང་བཞུགས་ཞག་མཛད་རྒྱུའི་ཐུགས་གཏན་འཁེལ་ཡོད་པ་དང་། ལྷག་པར་དུ་འབྲས་གཞུང་ནང་སྲིད་ལྷན་ཁང་གི་བཀོད་ཁྱབ་ལམ་སྟོན་འོག་འདི་ཚེས་21དང་22བཅས་ཉིན་གཉིས་རིང་འབྲས་ལྗོངས་གཞུང་གི་སྤྱི་ཁྱབ་དྲུང་ཆེ་ཝི་པི་པ་ཐག་ལགས་ཀྱི་སྣེ་ཁྲིད་འོག་འབྲེལ་ཡོད་ལྷན་ཁང་ཁག་གི་དྲུང་ཆེ་རྣམ་པ་ལྷན་འཛོམས་ཀྱིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་འབྲས་ལྗོངས་ནང་ཆིབས་བསྒྱུར་དང་སྐུའི་སྲུང་བྱའི་གྲ་སྒྲིག་གནང་ཕྱོགས་སོགས་དང་འབྲེལ་བའི་སྔོན་འགྲོའི་ཚོགས་འདུ་ཞིག་ཚོགས་ཡོད་འདུག་འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གིས་འབྲས་གཞུང་དྲིལ་བསྒྲགས་དྲུང་ཆེ་དང་གསར་འགོད་འབྲེལ་མཐུད་པ་ཀརྨ་སྒྲོལ་མ་གཡུ་མཚོ་ལགས་སུ་ད་རེས་ཀྱི་ཚོགས་འདུ་དང་འབྲེལ་བའི་སྐོར་བཅར་འདྲི་ཞུས་པར་ཁོང་གིས། Okay, first of all, I offer my humble prostrations to His Holiness. དང་ཐོག་ངོས་རང་༸གོང་ས་མཆོག་ལ་གུས་ཕྱག་འབུལ་བའི་ཐོག་ད་རེས་ཀྱི་ཉིན་གཉིས་ཚོགས་འདུའི་ཐོག་གྲོས་བསྡུར་གཙོ་བོ་༸གོང་ས་མཆོག་གི་ཆིབས་བསྒྱུར་གྲ་སྒྲིག་དང་ཁོང་གི་བཞུགས་གནས་མགྲོན་ཁང་དང་ལྷག་པར་དུ་སྐུའི་སྲུང་བྱའི་གྲ་སྒྲིག་དང་གསུང་ཆོས་གནང་ཡུལ་སོགས་ཀྱི་གྲ་སྒྲིག་ཐད་གྲོས་བསྡུར་བྱུང་ཡོད་པ་རེད་ལ། ད་རེས་ཀྱི་ཚོགས་འདུའི་ཐོག་འབྲས་ལྗོངས་གཞུང་དང་ས་གནས་བོད་མིའི་གཞུང་འབྲེལ་དང་གཞུང་འབྲེལ་མིན་པའི་ཚོགས་པ་ཁག་མཉམ་རུབ་ཐོག་གནང་ཡོད་པ་དང་། གང་ལྟར་ད་ལྟའི་ཆར་༸གོང་ས་མཆོག་གི་འབྲས་ལྗོངས་ནང་གི་ཆིབས་བསྒྱུར་གྱི་གྲ་སྒྲིག་ཕལ་ཆེ་བ་གྲུབ་ཟིན་ཡོད་པ་རེད་ཅེས་གསུངས་གནང་སོང་། དེ་བཞིན་ཡང་ཁོང་གིས། We know there'll be many devotees not only from Sikkim but from all over, should I say the all over the country or maybe from abroad also we can expect. ད་རེས་༸གོང་ས་མཆོག་གི་བཀའ་ཆོས་ཞུ་ཆེད་འབྲས་ལྗོངས་ཙམ་མིན་པར་འཛམ་གླིང་གི་ས་ཕྱོགས་མང་པོ་ཞིག་ནས་དད་ལྡན་ཆོས་ཞུ་བ་མང་པོ་ཞིག་ཕེབས་རྒྱུ་ཡིན་སྟབས། མངའ་སྡེ་གཞུང་ཕྱོགས་ནས་སྐུའི་སྲུང་བྱའི་གྲ་སྒྲིག་དང་ལྷག་པར་དུ་དཔལ་འབྱོར་རྩེད་ཐང་གསུང་ཆོས་ར་བའི་ནང་ཁྱོན་ཆོས་ཞུ་བ་35000ལྷག་གི་ཤོང་ཚད་ཡོད་པ་དང་། ང་ཚོའི་རེ་བར་ད་རེས་༸གོང་ས་མཆོག་གི་ཆིབས་བསྒྱུར་དེ་ལམ་ལྷོང་ལྡན་པ་ཞིག་དང་མི་མང་ཚང་མ་ལོག་ལ་བདེ་སྐྱིད་འཕེལ་བའི་རེ་བ་དང་ཡིད་ཆེས་ཞུ་བཞིན་ཡོད་པ་གསུང་གི་འདུག་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བོད་དང་ས་འབྲེལ་ཆགས་པའི་འབྲས་ལྗོངས་མངའ་སྡེའི་ནང་དེ་སྔ་ལན་འགའ་ཆིབས་བསྒྱུར་བསྐྱངས་གནང་མཛད་ཡོད་པ་དང་། ཆིབས་བསྒྱུར་མཐའ་མ་དེ་ཕྱི་ལོ་2013ལོར་བསྐྱངས་ཡོད་པ་དང་། ཡང་ཀརྨ་སྒྲོལ་མ་གཡུ་མཚོ་ལགས་ཀྱིས་མུ་མཐུད་གསུང་ཡ་ལ། ད་རེས་༸གོང་ས་མཆོག་འབྲས་ལྗོངས་ནང་ཞབས་སོར་འཁོད་པ་ནི་འབྲས་ལྗོངས་མི་མང་ལ་དེ་ལས་ལྷག་པ་བྱིན་རླབས་ཤིག་ཡོད་མ་རེད་ཅེས་གསུང་གི་འདུག However times, many times he may visit the state, but for ཁོང་འབྲས་ལྗོངས་ནང་ཞབས་སོར་བཀའ་དྲིན་ཐེངས་མང་བསྐྱངས་ཟིན་ཡོད་ན་ཡང་། ང་ཚོ་འབྲས་ལྗོངས་མི་མང་དང་དད་ལྡན་པ་ཡོངས་ལ་ཁོང་ག་ཚོད་མཇལ་ཀྱང་ང་ཚོའི་སེམས་ནང་ཁོང་ལ་ཐེངས་མ་དང་པོ་མཇལ་བའི་ཚོར་བ་དང་དགའ་ཚོར་ཞིག་ཡོང་གི་འདུག་ཞེས་གསུང་གི་འདུག་ཡང་ད་རེས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་འབྲས་ལྗོངས་ནང་ཞབས་སོར་བཀའ་དྲིན་བསྐྱངས་གཏན་འཁེལ་བར་ས་གནས་མང་ཚོགས་ནས་དགའ་ཚོར་ཆེན་པོ་གནང་བཞིན་ཡོད་འདུག་སངས་རྒྱས་ཁོང་ཕེབས་ཀྱི་རེད་ཟེར་ན་སེམས་པ་དགའ་ཚོར་གྱི་མིག་ལ་མིག་ཆུ་གི་ཤུགས་འདུག་སྐྱབས་སོང་ཆེ་ཟེར་ང་ཚོས་སྨོན་ལམ་བརྒྱབ་ནས་ཆིབས་སྐུ་ཚེ་ཞབས་པད་བརྟན་པ་ཤོག་ཟེར་ཡོད་ལ། ག་དུས་ཡིན་ནའི་རེད་བ་ལ། སངས་རྒྱས་ཁོང་ཕེབས་ཀྱི་རེད་གསུངས་ནས་སེམས་པ་དཔེ་དགའ་བོ་བྱུང་ལ། ཐུགས་རྗེ་ཆེ་ཟེར་ཡོད་ཨ་མི། ད་སངས་རྒྱས་ཁོང་ལས་ལྷག་ག་ང་ཚོ་བོད་མི་ལ་སུ་ཡང་ཡོད་མ་རེད་རེད་བ་ལ། འོ་དེའི་ཕྱིར་ནི་ཨ་མ་སེམས་པ་དཔེ་དགའ་བོ་བྱུང་ལ། དཔེ་དགའ་སེ་ད་དེ་ལ་དགའ་བ་དང་གང་ཡོང་ཡ་བླ་མ་མཇལ་རྒྱུ་ར། ད་ང་ཚོ་ཤི་འགྲོ་ཤི་འགྲོ་ཞིག་ཏུ་ད་མཇལ་ཡ་ར་ཨ་ཡོད་བསམ་ས་དྲན་གྱི་འདུག་ལ། ད་ད་ལྟ་ཆིབས་བསྒྱུར་གནང་སྐབས་ད་དཔེ་དགའ་ས་སོང་ལ། ད་ཚོར་སྣང་དང་ལོས་ཡོང་ལ། ང་ཚོ་གོང་ས་མཆོག་ཁོང་ཨ་མོ་ཆེ་དེ་ལས་ཚོ་ཆིབས་བསྒྱུར་གནང་གི་ང་ཚོ་ སི་ཀིམ་ལ་ཨ་ནི་ང་ཚོ་དགའ་ཚོར་ལོས་བྱུང་། ཚོར་སྣང་དམ་པས་བྱུང་ཟེར་ལ། ཨ་ནི་ང་ནི་གཞན་པ་ཚོ་སེམས་པ་ནང་ལ་སེམས་ཁྲལ་ཏོག་ཙམ་འདུག་ལ། ཁོང་དགུང་ལོ་གོ་རབ་ཕེབས་ཡོད་རེད། ཨ་ནི་ཁོང་ག་རེ་ལབ་ཁོང་ལ་འོ་བརྒྱལ་བྱུང་གི་རེད་བསམ་ང་ནི་སེམས་འཚབ་ཏོག་ཙམ་འདུག་ལ། སེམས་ཁྲལ་དཔེ་འདུག་ལ། དེ་ང་སྨོན་ལམ་རྒྱབ་ཀྱི་ཡོད་ལ། ལོ། ཁོང་ང་དཔེ་དགའ་སྣང་སྐྱོ་སྣང་འདྲ་གཅིག་འདུག་སེམས་པ་ནང་ལ། ཁོང་དེ་འདྲས་ག་རེ་ཆིབས་བསྒྱུར་གནང་གི་ཡོད་རེད། དགའ་ཡོད་དགའ་གི་འདུག་ལ། སྤྱི་ཟླ་12པའི་ཚེས་12ཉིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་སྒང་ཏོག་དཔལ་འབྱོར་རྩེད་ཐང་དུ་དད་ལྡན་མང་ཚོགས་ལ་རྒྱལ་སྲས་ལག་ལེན་སོ་བདུན་མའི་སྒོ་ནས་བཀའ་ཆོས་སྩལ་གནང་མཛད་རྒྱུ་དང་། སྤྱི་ཟླ་12པའི་ཚེས་14ཉིན་རྒྱ་གར་ནུབ་བྷང་གཱལ་གྱི་མངའ་སྡེ་ས་ལུ་ག་རའི་ནང་ཡོད་པའི་དཔལ་ལྡན་སྲད་རྒྱུད་གྲྭ་ཚང་ནས་ཇི་ལྟར་གསོལ་འདེབས་ཞུས་དོན་ལྟར་བྱང་སེམས་འབོགས་ཆོག་གི་ཐོག་ནས་ཆོས་འབྲེལ་བསྐྱངས་གནང་མཛད་རྒྱུ་བཅས་ཀྱི་མཛད་འཆར་ཡོད་འདུག། རྒྱ་གར་བྱང་ཤར་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་། ཁེ་ན་ཌའི་རྒྱལ་ས་ཨོ་ཊ་ཝ་རུ་ཕྱི་ཟླ་11གི་ཚེས་20ཉིན་ཁེ་ན་ཌའི་ཕྱི་སྲིད་ལས་ཁུངས་ཀྱི་འགྲོ་བ་མིའི་ཐོབ་ཐང་ཚན་པས་གོ་སྒྲིག་གནང་བའི་ཉན་ཞིབ་ཀྱི་ཚོགས་འདུ་ཞིག་གི་ཐོག་རྒྱ་ནག་གཞུང་གིས་བོད་དང་ཝུའི་གུར་མི་རིགས། སོག་པོ་སོགས་གྲངས་ཉུང་མི་རིགས་རྣམས་ཀྱི་ཐོག་དྲག་གནོན་བྱེད་བཞིན་པ་དང་། འགྲོ་བ་མིའི་ཐོབ་ཐང་རྩིས་མེད་རྡོག་རོལ་གཏོང་བཞིན་པའི་གནད་དོན། རྒྱ་ནག་གིས་རྒྱལ་མཚམས་བརྒལ་ཏེ་གོང་ཞུས་མི་རིགས་དེ་དག་དང་རྒྱ་ནག་གི་དམངས་གཙོ་དོན་གཉེར་བ་བཅས་ལ་འཇིགས་སྐུལ་སོགས་ཤུགས་རྐྱེན་སྤྲོད་བཞིན་པའི་གནད་དོན། བོད་ནང་གི་བཅའ་སྡོད་སློབ་གྲྭའི་ཉེན་ཚབས་སོགས་ཀྱི་ཐད་ཉན་ཞིབ་གནང་ཡོད་ཅིང་། བོད་མིའི་སྐུ་ཚབ་ཏུ་ཁེ་ན་ཌའི་ཊོ་རོན་ཊོ་གཙུག་ལག་སློབ་ཆེན་གྱི་འབུམ་རམས་པ་རྒྱལ་ལོ་ལགས་ཀྱིས་བོད་ནང་གི་འགྲོ་བ་མིའི་ཐོབ་ཐང་དང་དམངས་གཙོ་གནད་དོན། དེ་བཞིན་གཏན་འཇགས་སློབ་གྲྭའི་གནས་ཚུལ་སོགས་འགྲེལ་བརྗོད་གནང་ཡོད་ཅིང་། བོད་དོན་ལས་འགུལ་བ་འཆི་མེད་ལྷ་མོ་ལགས་ཀྱིས་ཉེ་ཆར་ཁོང་སན་ཧྥ་རན་སིས་ཀོ་རུ་རྒྱ་ནག་གཞུང་གིས་བཀོད་འདོམས་བྱས་པའི་མི་སྣས་བོད་མི་ཚོར་རྡུང་རྡེག་བཏང་བ་དང་སུན་གཙེར་བཟོས་པ། དེ་བཞིན་ཕྱི་ལོ་2019ལོར་ཁོང་མཐོ་རིམ་སློབ་གྲྭར་འགྲིམ་བཞིན་པའི་སྐབས་སློབ་ཕྲུག་ཚོགས་པའི་ཚོགས་གཙོར་འོས་འདེམས་སྐབས་རྒྱ་མིའི་སུན་གཙེར་བཟོས་པ་རྣམས་གླེང་སློང་གསལ་བཤད་གནང་འདུག། ད་རྒྱ་ནག་གཞུང་གིས་བོད་ནང་ལ་ཡང་དཀའ་ངལ་འཕྲད་ཀྱི་ཡོད་པ་དེ་ང་ཚོ་གཏན་འཁེལ་ནས་ཧ་གོ་གི་ཡོད་རེད། ཡིན་ན་ཡང་ད་རྒྱ་ནག་སྟོབས་ཆེན་པོ་ཞེ་པོ་ཅིག་ཆགས་ཡོད་ཙང་ད་ཨ་རི་ལུང་པ་ཡིན་ནའི་རེད། ཁེ་ན་ཌ་ཡིན་ནའི་རེད། ས་གནས་གྷི་རིས་ཡིན་ནའི་རེད། ཕ་གི་གང་ག་ལ་ཡང་ཁོ་རང་ཚོའི་གི་ཤུགས་རྐྱེན་ཞེ་པོ་ཅིག་ཐེབས་ཐུབ་ཡས་ཀྱི་ནུས་པ་ཡོད་པ་དེ་ང་ཚོས་ཀྱི་ད་རིང་བཤད་རག་སོང་། སོང་ཙང་འདིའི་སྐོར་ལ་ཡང་ངས་ཏོག་ཙམ་ཁྱུག་ཅིག་བཤད་པ་ཡིན། གྲོས་བསྡུར་དེ་སྤྱིར་བཏང་ནས་རྒྱ་ནག་གིས་ང་ཚོ་རང་དབང་ལུང་པ་ལ་ཡང་ཤུགས་རྐྱེན་ག་ཚོད་ཐེབས་ཐུབ་ཀྱི་འདུག་ཨ་ནི་འདི་སྐོར་ལ་བཤད་རེད། ཨ་ནི་ངས་དཔེ་མང་པོ་ཅིག་སོ་སོའི་གི་ཉམས་མྱོང་ཐོག་ནས་མི་ཚེ་ནང་ལ་ཉམས་མྱོང་བསགས་པ་དེ་དཔེ་དེ་ཚོ་བཤད་བྱས། ཨ་ནི་ཁེ་ན་ཌ་གཞུང་གི་ངོས་ནས་ང་ཚོ་ལ་ཡང་སྐྱབས་ཡ་དང་ལྷག་པར་དུ་རྒྱ་ནག་ལ་ཡང་ཁ་གཏད་བཅག་ཡ་ལ་ག་རེ་ཅིག་ལས་འགུལ་སྤེལ་དགོས་ཡོད་རེད། འདི་འདྲའི་སྐོར་ལ་ཡང་ངེད་ཀྱིས་བཤད་པ་ཡིན། ཉན་ཞིབ་ཀྱི་ཚོགས་འདུ་དེའི་ཐོག་རྒྱལ་ལོ་ལགས་དང་འཆི་མེད་ལྷ་མོ་ལགས་དང་ལྷན། ཨ་མི་རི་ཀའི་འགྲོ་བ་མིའི་ཐོབ་ཐང་ལྟ་ཞིབ་ཚོགས་པའི་རྒྱ་ནག་སྡེ་ཚན་གྱི་འགན་འཛིན་སོ་ཧྥི་རི་ཆར་སན་ལགས་ཀྱང་ཕེབས་ཏེ། ཉམས་ཞིབ་ཀྱི་གྲུབ་དོན་ཁག་གི་སྐོར་གསལ་བཤད་གནང་ཡོད་པ་རེད། ཐེ་ཝན་སྲིད་འཛིན་གྱི་འོས་བསྡུ་རན་པའི་སྐབས་འདིར་རྒྱ་ནག་གཞུང་གིས་ཐེ་བྱུས་བྱས་ནས། རྒྱ་ནག་གི་ཕྱོགས་གཏོགས་གོ་མིན་ཏང་ཆབ་སྲིད་ཚོགས་པ་ལ་འོས་བསྡུའི་རྒྱལ་ཁ་ཐོབ་ཐབས་བྱེད་བཞིན་པའི་གནད་དོན་དབྱེ་ཞིབ་པ་ཚོས་ངོས་འཛིན་བྱེད་བཞིན་ཡོད་པ་རེད། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་ལགས་ཀྱིས་སྙན་སྒྲོན་གནང་གི་རེད། ཐའེ་ཝན་གླིང་ཕྲན་གྱི་ནང་འབྱུང་འགྱུར་སྤྱི་ལོ་2024ལོ་གི་ཟླ་བ་དང་པོ་གི་ཚེས་པ་13གི་ཉི་མ་ཐའེ་ཝན་གྱི་སྲིད་འཛིན་དང་སྲིད་འཛིན་གཞོན་པ་འོས་བསྡུ་གནང་གི་ཡོད་པ་མ་ཟད། ཐའེ་ཝན་གཞུང་འཛིན་དམངས་གཙོ་ཡར་ཐོན་ཚོགས་པ་གི་སྲིད་འཛིན་ལས་ཐོག་ཚའེ་ཡིན་ཝུན་ལགས་སྲིད་འཛིན་ཐེངས་མ་གསུམ་པ་གནང་རྒྱུ་གི་ཁྲིམས་སྒྲིག་གི་ཆོག་མཆན་མེད་པར་བརྟེན། སྲིད་འཛིན་གཞོན་པ་ལས་ཐོག་ཝེ་ལིམ་ལའེ་ལགས་དམངས་གཙོ་ཡར་ཐོན་ཚོགས་པ་གི་སྲིད་འཛིན་འོས་མི་དང་། ཕྱོགས་འགལ་གོ་མིན་ཏང་ཚོགས་པ་གི་སྲིད་འཛིན་འོས་མི་ལ་ཧུའུ་ཡི་ཨའེ་ལགས་སོགས་ལངས་ནས། ཐའེ་ཝན་གྱི་ནང་འོས་བསྡུའི་འགྲན་བསྡུར་ཤུགས་ཆེ་འགྲོ་བཞིན་པ་གི་སྐབས་འདིར། ཐའེ་ཝན་གྱི་འོས་བསྡུ་གི་ནང་རྒྱ་ནག་གཞུང་གིས་ཐེ་བྱུས་བྱས་ཏེ་རྒྱ་ནག་གི་ཕྱོགས་གཏོགས་དང་ཐའེ་ཝན་དང་རྒྱ་ནག་གཅིག་གྱུར་གྱི་ཕྱོགས་ལ་རྒྱབ་སྐྱོར་བྱེད་མཁན། ཐའེ་ཝན་གྱི་ཕྱོགས་འགལ་གོ་མིན་ཏང་ཚོགས་པ་ལ་འོས་བསྡུ་གི་རྒྱལ་ཁ་ཐོབ་ཐབས་སུ་འབད་བརྩོན་བྱེད་བཞིན་པ། ཐའེ་ཝན་གྱི་ནང་གནས་སྡོད་རྒྱ་གར་གྱི་རྒྱ་ནག་ཉམས་ཞིབ་པ་ཨ་དིར་བེ་རར་ལགས་ནས་འདི་ག་ཨེ་ཤ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་གི་འདུག། You know, the officials in Shanghai are saying if you elect KMT, ཁོང་གིས་ཐའེ་ཝན་གྱི་ནང་གོ་མིན་ཏང་ཚོགས་པ་ནི་རྒྱ་ནག་གི་ཕྱོགས་གཏོགས་ལ་ངོས་འཛིན་བྱེད་ཀྱི་ཡོད་པས། ཉེ་ཆར་ཐའེ་ཝན་གྱི་གསར་ཤོག་ཁག་ཏུ་ཐོན་པ་གི་གནས་ཚུལ་གྱི་ནང་། རྒྱ་ནག་གཞུང་འབྲེལ་གྱི་མི་སྣ་དེ་འདྲས་གལ་ཏེ་ཐའེ་ཝན་གྱི་ནང་གོ་མིན་ཏང་གི་འོས་མི་ལ་རྒྱལ་ཁ་ཐོབ་བྱུང་ན། ཁོ་ཚོས་ཕལ་ཆེར་ཐའེ་ཝན་དང་རྒྱ་ནག་གཅིག་གྱུར་གྱི་ལས་དོན་བརྒྱུད་རིམ་ཇེ་དལ་དུ་གཏོང་ཆོག་པ་དང་། ཡིན་ནའང་དམངས་གཙོ་ཡར་ཐོན་ཚོགས་པ་འོས་འདེམས་བྱུང་ན། རྒྱ་ནག་དང་ཐའེ་ཝན་ཟླ་སྒྲིལ་གཏོང་རྒྱུ་གི་ལས་དོན་ཇེ་མགྱོགས་སུ་འགྲོ་ངེས་རེད་ཅེས་བཤད་པ་ནི། ཐའེ་ཝན་ལ་རྒྱ་ནག་གིས་བཏང་བའི་ཉེན་བརྡ་དང་ཞི་ཅིན་ཕིང་གིས་ཨ་རི་ནས་ཐའེ་ཝན་ལ་རྒྱ་ནག་གིས་བཙན་འཛུལ་མི་བྱེད་ལུགས་བཤད་མིན་ལ་མ་ལྟོས་པར། ཐའེ་ཝན་ལ་རྒྱ་ནག་གི་ཉེན་ཁ་རང་འཇགས་བསྡད་ཡོད་པ་རེད་ཅེས་འགྲེལ་བརྗོད་གནང་གི་འདུག་ཅིང་། ཐའེ་ཝན་ནང་གནས་སྡོད་ཐའེ་ཝན་དང་ཨེ་ཤ་ཡ་བརྗེ་རེས་ཐེབས་རྩ་ཁང་གི་ཉམས་ཞིབ་པ་ས་ན་ཧ་ཤི་མི་ལགས་ནས། ཐའེ་ཝན་གྱི་དམངས་གཙོ་ཡར་ཐོན་ཚོགས་པ་གི་འོས་མི་ཝེ་ལིམ་ལའེ་ནི་ཁོ་རང་གི་ཆབ་སྲིད་ཚོགས་པ་གི་ལངས་ཕྱོགས་དང་མཚུངས་པར། ཐའེ་ཝན་རང་བཙན་གྱི་འདོད་པ་ཤུགས་ཆེར་འཛིན་མཁན་ཟིག་ཡིན་ནའང་། འོས་བསྡུ་ལ་རྒྱལ་ཁ་ཐོབ་ན་ཐའེ་ཝན་གྱི་ངོ་བོ་ད་ལྟའི་གནས་སྟངས་རང་འཇགས་ངང་འགྲོ་རྒྱུ་མ་གཏོགས། ཆབ་སྲིད་ཀྱི་འགྱུར་བ་འགྲོ་ཐུབ་རྒྱུ་ཁག་པོ་རེད་ཅེས་འགྲེལ་བརྗོད་གནང་གི་འདུག། I think the status quo is something that no matter who is in power is going to be pursued. དམངས་གཙོ་ཡར་ཐོན་ཚོགས་པ་གི་འོས་མི་ཁོང་ནི་ཐའེ་ཝན་རང་བཙན་གྱི་ལྟ་བ་ཤུགས་ཆེ་འཛིན་པ་མ་ཟད། སྲིད་འཛིན་ཚའེ་ལས་ཀྱང་རྒྱ་ནག་ལ་མི་དགའ་བ་ཆེན་པོ་བྱེད་མཁན་ཟིག་ཡིན་ནའང་། ཁོ་རང་སྲིད་འཛིན་འོས་མི་ཆགས་པ་ནས་བཟུང་སྐད་ཆ་ཇེ་འཇམ་དུ་གཏོང་བཞིན་པ་གི་ཁར། རང་བཙན་གྱི་སྐོར་མི་བཤད་པར་ད་ལྟའི་གནས་སྟངས་རང་འཇགས་ཀྱི་སྐོར་བཤད་བཞིན་པ་དང་། དམངས་གཙོ་ཡར་ཐོན་ཚོགས་པ་གི་གཞུང་གིས་ཐའེ་ཝན་གྱི་མི་མང་མང་ཆེ་བར་དགོས་པ་ནི་མི་མང་གི་བདེ་དོན་གཙོ་བོར་འཛིན་དགོས་པར་ངོས་འཛིན་གནང་གི་ཡོད་པར་བརྟེན། ཆབ་སྲིད་པ་སྒེར་གྱི་ཚོར་བ་ཅི་ཡིན་ལ་མ་ལྟོས་པར་དམངས་གཙོ་ཡར་ཐོན་ཚོགས་པར་དབང་ཆ་ཐོབ་ནའང་། ད་ལྟའི་གནས་སྟངས་རང་འཇགས་འདུག་གི་རེད་མ་གཏོགས། རྩ་ཁྲིམས་ལ་འགྱུར་བ་བཏང་ནས་རང་བཙན་རྩོད་པ་དང་། དམག་འཁྲུག་ལངས་རྒྱུ་སོགས་ནི་ཡོང་ཁག་པོ་རེད་ཅེས་འགྲེལ་བརྗོད་གནང་གི་འདུག། ཉེ་བའི་ཆར་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིན་དང་ཨ་མི་རི་ཁ་གི་སྲིད་འཛིན་ཇོ་བྷའི་ཌེན་རྣམ་གཉིས་ཨ་མི་རི་ཁ་གི་ནང་མཇལ་འཕྲད་གནང་སྐབས། ཨ་མི་རི་ཁ་དང་རྒྱ་ནག་གི་བར་མི་མཐུན་པ་གཙོ་བོ་ཟིག་ནི་ཐའེ་ཝན་གྱི་གནད་དོན་ཡིན་པ་རྒྱ་ནག་གི་སྲིད་འཛིན་གྱིས་གསལ་སྟོན་བྱས་ཡོད་ཅིང་། ཐའེ་ཝན་གླིང་ཕྲན་གྱི་ནང་སོ་སོའི་ས་སྐྱེས་རྡོ་སྐྱེས་ཀྱི་མི་རིགས་ཡོད་ནའང་། སྤྱི་ལོའི་དུས་རབས་17པ་ནས་མན་ཇུ་གོང་མ་གི་མངའ་འོག་སུ་བཅུག་པ་དང་། དུས་རབས་19པ་གི་ནང་ཉི་ཧོང་གི་མངའ་ཁོངས་སུ་བསྡུས་ནའང་། ཉི་ཧོང་གི་དམག་ལ་ཕམ་ཉེས་བྱུང་བ་ནས་བཟུང་། སྤྱི་ལོ་1945ཙམ་ནས་རྒྱ་ནག་མི་སེར་རྒྱལ་ཁབ་ཀྱི་སྟངས་འཛིན་འོག་ཚུད་ནས། རྒྱ་ནག་གོ་མིན་ཏང་དང་དམར་ཤོག་ཚོགས་པ་གི་དམག་འཁྲུག་གི་ཁྲོད་གོ་མིན་ཏང་ལ་ཕམ་ཉེས་བྱུང་ནས། རྒྱ་ནག་སྐམ་ས་ནས་ཐའེ་ཝན་ལ་བྲོས་བྱོལ་གྱིས་རྒྱ་ནག་མི་སེར་རྒྱལ་ཁབ་ཀྱི་རྟེན་གཞི་ཐའེ་ཝན་དུ་བཙུགས་པ་ནས་བཟུང་། ཐའེ་ཝན་ལ་གཞུང་འབྲེལ་གྱི་ཐོག་ནས་ཀྲུང་ཧྭ་མིན་གོའམ་ཀྲུང་ཧྭ་མི་སེར་རྒྱལ་ཁབ་ཞེས་འབོད་ཀྱི་ཡོད་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་བརྙན་པར་ཕྱོགས་སྒྲིག་གནང་མཁན་ལེགས་སྨོན་གཉིས་ཀ་ཡིན། ཡུ་རོབ་གྲོས་ཚོགས་ཀྱི་ཚོགས་གཙོ་ཟུར་པ་འབུམ་རམས་པ་སྐུ་ཞབས་ཧན་སི་གར་པོ་ཊི་རིང་ལགས་ཀྱིས་བོད་མི་མང་སྤྱི་འཐུས་ལྷན་ཁང་དུ་ཕྱི་ཚེས་20ཉིན་འཚམས་གཟིགས་གནང་འདུག་ཅིང་། སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་དང་། ཚོགས་གཞོན་སྒྲོལ་མ་ཚེ་རིང་མཆོག་གིས་སྣེ་ལེན་ཞུས་འདུག། ནི་ད་ག་ནང་བཞིན་གྱི་ད་རྒྱལ་སྤྱིའི་སྤྱི་ཚོགས་ནང་ལོགས་ལ་ཅིག་ཡུ་རོབ་རེད། ཨ་རི་རེད། ད་ཨ་རི་གི་བོད་དོན་གྱི་ཐོག་ལ་ཁྲིམས་འཆར་གཏན་འབེབས་བྱས་པ་གཞིར་བཟུང་གི་ཡུ་རོབ་ཀྱི་ཕྱོགས་ནས་ང་ཚོ་མ་འོངས་པ་དེ་འདྲའི་ཡོང་ཐུབ་ཡ་ཡོད་མེད་དང་། ནས་ལྷག་པར་དུ་ཡུ་རོབ་ཀྱི་མཐུན་ཚོགས་ཀྱི་ཐོག་ནས་ད་ལྟ་བར་དུ་བོད་དོན་གྱི་ཐོག་ལ་ཅིག་རྒྱབ་སྐྱོར་ཤུགས་ཆེན་པོ་གནང་ཡོད་རེད། ཨ་ནི་ད་ག་ནང་བཞིན་མ་འོངས་པ་མུ་མཐུད་ནས་ཡུ་རོབ་ཀྱི་ཕྱོགས་ལ་ང་ཚོ་བོད་དོན་ཞུ་སྐུལ་ཞུ་ཡ་དང་དེ་འདྲ་གི་ཐོག་ལ་ང་ཚོ་ཅིག་ཕན་ཚུན་གླེང་སློང་ཞུ་ཡ་བྱུང་སོང་། ཡུ་རོབ་གྲོས་ཚོགས་ཀྱི་ཚོགས་གཙོ་ཟུར་པ་ཧན་སི་གར་པོ་ཊི་རིང་ཁོང་ནི་ཕྱི་ལོ་2008ལོར་ཚོགས་གཙོའི་ཐུགས་འགན་བཞེས་པའི་སྐབས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཡུ་རོབ་གྲོས་ཚོགས་སུ་གདན་ཞུ་ཞུ་མཁན་གྱི་མི་སྣ་དེ་ཡིན་པ་དང་། བོད་དོན་དང་འབྲེལ་བའི་ཐབས་ཇུས་ཀྱི་བྱེད་སྒོའི་ཐོག་ལ་རྒྱབ་སྐྱོར་གནང་རྒྱུ་ཡིན་པ། ད་རེས་ཀྱི་མཇལ་མོལ་དེའི་སྐབས་ཁས་ལེན་གནང་བྱུང་ཞེས་ཚོགས་གཙོ་མཆོག་གིས་མུ་མཐུད་འགྲེལ་བརྗོད་གནང་བྱུང་། སྤྱི་འཐུས་ཚོགས་གཞོན་སྒྲོལ་མ་ཚེ་རིང་མཆོག་གིས་ད་ཐེངས་སྐུ་ཞབས་ཧན་སི་གར་པོ་ཊི་རིང་ལགས་གྲོས་ཚོགས་སུ་ཕེབས་པ་འདིས་རྒྱ་ནག་གཞུང་ལ་བོད་དོན་འཐབ་རྩོད་ཐོག་བོད་པ་གཅིག་པུ་མ་ཡིན་པར་རྒྱལ་སྤྱིའི་ངོས་ནས་རྒྱབ་སྐྱོར་ཡོད་པའི་བརྡ་ལན་གསལ་པོ་སྟོན་པར་ངོས་འཛིན་གནང་གི་འདུག། ལ་དྭགས་བོད་ཁྱིམ་གྱི་དགོས་མཁོ་ཅན་གྱི་སློབ་ཕྲུག་རྣམས་ལ་དམིགས་ཏེ། དམིགས་བསལ་ཁྱིམ་ཚང་ཞིག་ཕྱི་ལོ་2018ལོར་གསར་འཛུགས་གནང་ནས། བོད་པ་དང་ལ་དྭགས་ཡུལ་མི་འདོད་བློ་ཡོད་མཁན་གྱི་ཕ་མ་ཚོས་ཕྲུ་གུ་དགོས་མཁོ་སོགས་དང་བསྟུན་ནས་ཁྱིམ་ཚང་དེར་གཏོང་གི་ཡོད་ཅིང་། དེ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དགོངས་བཞིན་བཙུགས་པ་ཞིག་ཡིན་འདུག། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་འཕྲིན་ལས་ཆོས་སྒྲོན་ལགས་ཀྱིས་སྙན་སྒྲོན་གནང་གི་རེད། ལ་དྭགས་བོད་ཁྱིམ་སློབ་གྲྭ་གཡུ་ལོ་བཀོད་ཁོངས་སུ་གཏོགས་པའི་དགོས་མཁོ་ཅན་གྱི་སློབ་ཕྲུག་རྣམས་ལ་དམིགས་ཏེ། དམིགས་བསལ་ཁྱིམ་ཚང་དེ་ཉིད་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་བཞིན་ཕྱི་ལོ་2018ལོར་གསར་འཛུགས་བྱུང་བ་ཞིག་རེད་འདུག། དེ་ཡང་ལ་དྭགས་བསོད་ནམས་གླིང་བོད་མི་གཞིས་ཆགས་དང་ལ་དྭགས་ཡུལ་པ་ཁོངས་ནས་འདོད་བློ་ཡོད་མཁན་ཕ་མ་སོ་སོས་རང་གི་བུ་ཕྲུག་སུ་ཞིག་གི་འཕྲོད་བསྟེན་དང་དགོས་མཁོར་བསྟུན་ནས་བོད་ཁྱིམ་དམིགས་བསལ་ཁྱིམ་ཚང་ལ་གཏོང་གི་འདུག། དམིགས་བསལ་ཁྱིམ་ཚང་ཐོག་ཞིབ་ཕྲར་ལ་དྭགས་བོད་ཁྱིམ་སློབ་གྲྭའི་ངེས་སྟོན་པ་རྒན་བསྟན་འཛིན་རབ་བརྟན་ལགས་ཀྱིས་གསུངས་དོན་དུ། 2017ལོ་ལ་རྒྱལ་བ་རིན་པོ་ཆེ་ཆིབས་བསྒྱུར་གནང་དུས་ཙང་ནས། ཨ་ནི་དམིགས་བསལ་གྱི་དགོས་མཁོ་ཅན་གྱི་སྤུ་གུ་མང་པོ་ཞིག་མཇལ་ཁ་ཞུ་གི་ཡོད་པ། མཇལ་ཁ་ཞུ་མཁན་ནང་ལོགས་ནས། དེ་འདྲ་ཡོད་པའི་རྒྱུ་མཚན་གྱིས་ཨ་ནི་ཐད་ཀར་ཨ་ནི་སྐུའི་གཅུང་མོ་ཨ་མ་རྗེ་བཙུན་པད་མ་ལགས་ལ་འདུག་ཟེར་ནས་བཀའ་གནང་། ཨ་ནི་ཨ་མ་ལགས་ཀྱིས་ཤར་རྒྱག་བུ་ཕྲུག་ཁྱིམ་སྡེ་ལ་ཕེབས་བྱས་ནས། འགན་འཛིན་ལྷན་ཚོགས་སྐབས་དེ་དུས་དང་ཚུར་མཇལ་འཕྲད་གནང་། ཨ་ནི་ལས་གཞི་འདི་ཨ་ནི་རྒྱལ་བ་རིན་པོ་ཆེ་འདུག་ཟེར་ནས་བཀའ་གནང་གི་འདུག། ངེས་པར་དུ་འགོ་བཙུགས་དགོས་འདུག་ཞེས། ཨ་ནི་དེ་ནས་2018ལོ་ལ་ང་ཚོས་འདི་འགོ་བཙུགས་པ་རེད། ལ་དྭགས་བོད་ཁྱིམ་སློབ་གྲྭའི་འགན་འཛིན་ལྷན་ཚོགས་ནས་ཇི་ལྟར་རེ་སྐུལ་གནང་བ་བཞིན། རྒན་བྱང་ཆུབ་སྒྲོལ་དཀར་ལགས་དམིགས་བསལ་ཁྱིམ་ཚང་འགོ་མ་བཙུགས་སྔོན་ནས་ལ་དྭགས་བོད་ཁྱིམ་སློབ་གྲྭའི་སྔོན་འགྲོའི་དགེ་རྒན་གནང་ཡོད་པ་དང་། དམིགས་བསལ་ཁྱིམ་ཚང་དེ་ཚུགས་བྱེད་མཁན་ལགས་ཀྱིས་འགན་འཛིན་ཕྱག་ལས་གནང་རྗེས། ད་བར་བོད་ཁྱིམ་ལ་ཞབས་ཞུ་བསྒྲུབས་ནས་ལོ་37འཁོར་གྱི་ཡོད་པ་རེད་འདུག། ད་ལྟའི་ཆར་དམིགས་བསལ་ཁྱིམ་ཚང་ནང་ཁྱོན་སློབ་ཕྲུག་གྲངས་བདུན་ཡོད་པའི་ཁོང་རྣམས་ཀྱི་གནས་སྟངས་སྐོར་ཞིབ་ཕྲར་དམིགས་བསལ་ཁྱིམ་ཚང་གི་འགན་འཛིན་རྒན་བྱང་ཆུབ་སྒྲོལ་དཀར་ལགས་ཀྱིས་གསུངས་དོན་དུ། ད་ལྟ་བུ་མོ་གཅིག་དེ་བྱང་ཐང་ནས་སླེབས་ཡོད། ཨ་ནི་མོ་ལ་ད་ལྟ་ཨིན་ཀླུ་སིབ་བྱས་བྱས་ནས་ཨ་ནི་ཕར་འཛིན་གྲྭ་བཞི་པ་ནང་ལ་སློབ་ཚན་སྦྱང་གི་ཡོད་ཟེར་ནས་ཞུ་ཡ་ཡིན། ཨ་ནི་འདི་ནས་ད་ལྟ་བུ་གཅིག་དང་བུ་མོ་གཅིག་ཡོད། ཁོ་གཉིས་ཆ་ད་ལྟ་སྔོན་འགྲོ་གསུམ་པ་ཡིན། ཨ་ནི་སྔོན་འགྲོ་གསུམ་པ་ནས་ཨ་ནི་ཕར་ད་རྗེས་མ་ལོ་ཨ་ནི་ཕར་འབྲིང་སློབ་ལ་གཞི་རིམ་འོག་མ་ལ་འཛིན་གྲྭ་དང་པོ་ལ་ཨ་ནི་འདུག་སེ་འགྲོ་གི་ཡོད་ཟེར་ནས་ཞུ་ཡ་ཡིན། ཨ་ནི་འདི་ནས་སྤུ་གུ་མཚོ་ནོར་དང་ཨ་ནི་སྤུ་གུ་གཅིག་སྐད་ཆ་བཤད་མ་ཐུབ་མཁན་ཨམ་ཅོག་མ་གོ་མཁན་ཞིག་ཡོད། ཁོ་ནི་ད་སའིན་ལེང་གུ་ཨེཇ་ཐོག་ནས་དཔེ་ཡག་པོ་འགྲོ་གི་ཡོད། ཨ་ནི་ད་ལྟ་ཁོ་ཆུང་ཆུང་རེད། ཨ་ནི་རྗེས་ལ་ཆེ་དུས་ཆེ་དུས་འགྲོ་ནས་དཔེ་གྲུང་པོ་ཆགས་ས་རེད། ཁོ་རང་གི་ད་གར་ རྗེས་མ་ལ་ཁོ་རང་གི་དམིགས་ཡུལ་དེ་ད་ཨ་ནི་ད་འགྲུབ་ཡ་ཉག་གཅིག་རེད་ཟེར་མ་ལབ་ན་མ་འགྲིག་མི་འདུག་ཟེར་ནས་ཞུ་ཡ་ཡིན། ཨ་ནི་སྤུ་གུ་གཅིག་ཨ་ནི་ཡུལ་མི་གི་སྤུ་གུ་ཞིག་ཡོད། ཨ་ནི་ཁོ་དང་པོ་སླེབས་དུས་ཙམ་པ་ལ་ཨ་ནི་ལངས་ས་གཅིག་ལ་ལངས་བསྡད་ས་གཅིག་ལ་བསྡད་ཨེ་འདྲ་ཅིག་ཁྱོན་ནས་མེད། ད་དེ་ནས་ཡར་རྒྱས་འགྲོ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 ་ད་དེང་སང་ད་མི་དེ་འདྲས་སླེབས་ན་ཨ་ནི་ཁོ་རང་ཡར་ལངས་ཀྱི་ཡིན་ལབ་ཡ་དང་ཨ་ནི་དགོངས་དག་ལབ་ཡ་ཁོ་རང་ནོར་འཁྲུལ་ཡིན་ལབ་ཡ་དེ་གས་ཚང་མ་ཚོར་བ་ཡོད་ཟེར་ནས་ཞུ་ཡ་ཡིན། ཨ་ནི་ད་ག་ནང་བཞིན་ཅོ་ཅོ་དང་པོ་སླེབས་དུས་ག་ཁོ་ཅིག་ཚོར་བ་ད་ག་མེད། ད་དེང་སང་ཚོར་བ་དཔེ་མི་སྲིད་ཡག་པོ་ཡོད། དམིགས་བསལ་ཁྱིམ་ཚང་ནང་དགོས་མཁོ་ཅན་གྱི་སློབ་ཕྲུག་རྣམས་ལ་མཐུན་རྐྱེན་བསྐྲུན་ནས་ཁོང་རྣམས་ལ་ཡོངས་འབྲེལ་སློབ་ཁྲིད་འམ་གནའ་དུས་སློབ་སྦྱོང་དེ་སློབ་ཕྲུག་བྱིངས་དང་མཉམ་པོར་གནང་སྟེ་ཕ་མ་དགོས་མཁོ་ཅན་གྱི་སློབ་ཕྲུག་ཀུན་གྱིས་རང་གི་ནུས་པ་དང་བསྟུན་ཁྱིམ་ཚང་རང་ལ་ཨ་མ་ལགས་གཉིས་དང་དགེ་རྒན་གཉིས་ཡང་ཕི་སོ་ཐེ་ར་པིསི་འམ་ཕྱི་བཅོས་གསོ་ཐབས་མཁས་པའི་ལམ་སྟོན་འོག་ཁོང་རྣམས་ལ་ལུས་སྦྱོང་དང་འཛིན་གྲྭར་སྦྱངས་པའི་སློབ་ཚན་རྣམས་བསྐྱར་སྦྱོང་གནང་གི་འདུག་ཡོངས་འབྲེལ་སློབ་ཁྲིད་འམ་གནའ་དུས་སློབ་སྦྱོང་གི་བརྒྱུད་དགོས་མཁོ་ཅན་གྱི་སློབ་ཕྲུག་རྣམས་ལ་སློབ་ཕྲུག་གཞན་རྣམས་གང་འདྲ་སློབ་སྦྱོང་བྱེད་ཀྱི་ཡོད་པའི་ཐོག་མིག་དཔེ་བཟང་པོ་ཐོབ་པ་དང་སློབ་ཕྲུག་གཞན་རྣམས་ལ་དམིགས་བསལ་སློབ་ཕྲུག་ཀུན་གྱི་སྐོར་དོ་སྣང་དམིགས་བསལ་སླེབས་པའི་བརྒྱུད་སློབ་གྲྭའི་ཁོར་ཡུག་དམིགས་བསལ་ཞིག་བསྐྲུན་གྱི་ཡོད་དུས་དམིགས་བསལ་ཁྱིམ་ཚང་གི་དགེ་རྒན་རྒན་ཚེ་རིང་སྒྲོལ་མ་ལགས་ཀྱིས་བསམ་འཆར་འདི་ལྟར་བཏོན་བྱུང་། ང་རང་ཚོ་སློབ་གྲྭ་བྱིངས་ཀྱི་མཉམ་དུ་ལ་ཁྲིད་ཐུབ་ན་ཨ་ནི་ཁོང་ཚོ་མིག་དཔེ་བཟང་པོ་ལྟ་ཡ་ཡོད་རེད། དེ་འདྲའི་བསམ་འཆར་བཏོན་པ་ཡིན། འདི་དང་ནང་བཞིན་གྱི་ཨ་ནི་ཕྱིས་སུ་ལ་ང་རང་ད་ང་ཉི་མ་དང་པོ་ཁོ་རང་སླེབས་པ་དང་སློབ་སྤྱི་དང་དབུ་འཛིན་དང་ཨ་ནི་རྒན་བྱང་ཆུབ་ལགས་ང་ཚོ་སྤུ་གུ་ཆ་ཚང་ང་ཚོ་ཕར་སྔོན་འགྲོ་ཨ་མའི་མཉམ་དུ་ལ་འཛིན་གྲྭ་འཛོམས་ཡ་འདི་འགོ་འཛུགས་འདི་འདྲ་བྱས་པ་ཡིན། ད་ཕ་གི་ལ་ཕྱིན་པ་ཡིན་ན་ཨ་ནི་སྤུ་གུ་དེ་ཚོ་ཁོང་ཚོ་གིས་དཔེ་མི་སྲིད་ཀྱི་དགའ་སྣང་ཕ་གི་སྤུ་གུ་ཚང་མའི་མཉམ་དུ་ལ་སྤུ་གུ་བྱིངས་ཀྱི་མཉམ་དུ་ལ་སློབ་འཛིན་གྲྭ་འཛོམས་ག་འགྲོ་ཡ་ཡིན་ཟེར་བ་ཙམ་གྱིས་ཁོང་ཚོ་དཔེ་དགའ་སྣང་དང་ཚོར་སྣང་ཞེ་པོ་ཅིག་འདུག་ཨ་ནི་འདི་བྱས་ནས་ང་ཚོ་ཕ་གི་ལ་འཛོམས་དུས་ཀྱི་འཛོམས་པ་ཨ་ནི་འཛོམས་པ་ནང་བཞིན་གྱི་ཕ་གི་ན་སྤུ་གུ་ཚོ་ཨ་ནི་ཁོང་ཚོ་སྤུ་གུ་གཞན་པའི་མཉམ་དུ་ལ་ཁོ་རང་ཚོ་གཅིག་རོགས་པ་བྱེད་ཡ་དང་ཁོང་ཚོ་ང་ཚོ་དེ་ཚོ་རྒན་པ་ཡིན་པའི་ཆ་ནས་ཁོང་ཚོ་ཆུང་ང་ལ་རོགས་པ་བྱེད་ཡ་དང་བྱམས་སྐྱོང་བྱེད་ཡ་དང་ཨ་ནི་ཁོང་ཚོ་གིས་སུ་ཨ་ཙི་སྙིང་རྗེ་ད་ཁོང་ཚོ་ང་ཚོ་ལ་གས་དེ་ཞན་པ་འདུག་བསམ་ཡ་གི་ཕར་ཕྱོགས་ཀྱི་སྤུ་གུ་དེ་ཚོ་སྙིང་རྗེ་ཟེར་ཡ་དང་ཨ་ཅིག་པོ་ཅོ་ཅོ་ཨ་ཅག་ལབ་ནས་དགའ་སྣང་བྱེད་ཡ་དང་དེ་འདྲས་ཀྱི་ཚོར་བ་དཔེ་མི་སྲིད་ཀྱི་ཕན་རླབས་ཆེན་པོ་འདུག་ཟེར་ཡ། ཨ་ནི་ཕ་གི་ལ་ང་ཚོ་སློབ་ཁྲིད་སློབ་ཚན་ག་རེ་བྱས་པ་ཡིན་ན་དེ་འདྲས་སུ་ཁོ་རང་ཚོ་ལ་མིག་དཔེ་བཟང་པོ་རག་གི་ཡོད་པ་ཙང་ཁོང་ཚོ་གཞན་པ་དེ་ཚོ་གི་སྤུ་གུ་བྱིངས་དེ་ཚོ་གི་ཨང་པོ་ད་དང་པོ་ཟེར་དགོས་རེད། དེ་ཚོ་ལ་ཨ་ནི་དམིགས་བསལ་མེད་པའི་སྤུ་གུ་དེ་ཚོ་གི་སློབ་ཚན་ཁྲག་ཁྲག་ཁྲག་གནང་འགྲོ་དུས་སྐབས་ཨ་ཚོ་ཁོང་ཚོ་རང་བཞིན་གྱི་ང་ཚོ་དེ་སློབ་ཚན་དེ་འདྲས་རང་བྱེད་དགོས་འདུག་བསམ་པའི་གི་དཔེ་བཟང་པོ་ཅིག་དཔེ་མི་སྲིད་ཡར་རྒྱས་འགྲོ་གི་འདུག་ཞུ་ཡིན། རྒན་ཚེ་རིང་སྒྲོལ་མ་ལགས་ལ་དྭགས་བོད་ཁྱིམ་སློབ་གྲྭར་ཕྱག་ལས་གནང་ནས་ལོ་35་ཕྱིན་པའི་བརྒྱུད་རྒན་ལགས་ཀྱིས་སྔ་སྣུར་རྩ་དགོངས་ཞུས་རྗེས་དམིགས་བསལ་ཁྱིམ་ཚང་ནང་འདས་པའི་ལོ་གཉིས་ནས་བཟུང་དང་དུ་བླངས་ནས་གླ་ཕོགས་མེད་པར་བོད་ཁྱིམ་ལ་ད་དུང་ཡང་ཞབས་ཞུ་སྒྲུབ་བཞིན་འདུག་དེ་རྒྱུ་མཚན་ཅིའི་ཕྱིར་ཡིན་པའི་ཐོག་རྒན་ལགས་ཀྱིས། དང་བླངས་ནས་བྱེད་ཀྱི་ཡོད། གང་ཟེར་ན་གཅིག་ལ་ད་སློབ་ཚན་མ་ཤེས་པའི་དཀའ་ངལ་ཡོད་དུས་ག་ལ་འདི་ལ་ཨ་ནི་ང་ཚོ་གི་ད་སོ་སོ་གི་གཅིག་སློབ་ཁྲིད་བྱས་ནས་སྤུ་གུ་འདི་ལ་ཏོག་ཙམ་ཤེས་འགྲོ་བ་དང་ཕན་ཐོགས་ཀྱི་ཡོད་ན། ད་འདི་དངོས་གནས་ལ་ཕན་ཕར་ཕྱོགས་མི་གཞན་ད་མི་གཞན་པ་ཅིག་ལ་སློབ་མ་ཅིག་ལ་ཕན་ཐོགས་ཀྱི་ཡོད་དུས་ག་ལ་ཨ་ནི་ཁོང་ཚོ་མི་ཚེ་ད་ལྟ་གཞི་ནས་སྐྱེལ་གྱི་རེད། དེང་སང་གི་དུས་ཚོད་ལ་སྤུ་གུ་ཚང་མ་སློབ་ཚན་ཡོད་ཉོན་ཤ་རྒྱག་རེད། འདི་བྱས་ནས་ཨ་ནི་ཁོ་ལ་གི་མི་དང་དཔེ་བའི་ཁོ་རང་གི་རིག་པ་ལ་དཔེ་བའི་གི་སློབ་ཚན་ག་འདྲས་ཅིག་ཤེས་ཡོད་ད་ཤེས་ཀྱི་ཡོད་ན་འདི་བྱས་ནས་ཐབས་ལམ་འདི་འདྲས་ཅིག་བསམ་བློ་བཏང་ནས་ངའི་ལས་ཀ་འདི་ང་ད་ལྟ་མུ་མཐུད་ནས་བྱེད་ཡག་གི་འདོད་པ་ཡོད་ཅེས་འདི་འདྲས་བྱས་ནས་ངས་ཁས་ལེན་ཞུས་པ་ཡིན། དེ་ཡང་གཙོ་བོ་བོད་པའི་སྤྱི་ཚོགས་ནང་དགོས་མཁོ་ཅན་གྱི་སློབ་ཕྲུག་རྣམས་ལ་དམིགས་སུ་དགེ་རྒན་གནང་མཁན་དཀོན་པོ་ཡོད་པ་དང་། དེ་བཞིན་ལ་དྭགས་འདྲ་བའི་ས་ཕྱོགས་ཁུག་ཀྱོག་སུ་ས་གནས་གཞན་ནས་དགེ་རྒན་ཕེབས་མཁན་དཀོན་པོ་ཡོད་དུས་སྐུ་མདུན་གྱི་བཀའ་བཞིན་ས་ཕྱོགས་གང་དུ་དགོས་མཁོ་ཡོད་པ་དེར་ཕྱག་ལས་གནང་གི་ཡོད་པ་རྒན་བྱང་ཆུབ་སྒྲོལ་དཀར་ལགས་ཀྱིས་གསུངས་བྱུང་། ད་ལྟ་བོད་པའི་སྤྱི་ཚོགས་ནང་ལོགས་ལ་དཔེ་ཧང་སང་ཡས་དཀོན་པོ་དཀོན་པོ་བྱས་བྱས་ནས་ཨ་ནི་ང་ཚོ་ད་ལྟ་དེ་ལ་ད་དམིགས་བསལ་སློབ་གྲྭ་དང་པོ་ཚུགས་དུས་ཙམ་པ་ལ་ཨ་ནི་དགེ་རྒན་དེ་འདྲའི་མཐུན་འགྱུར་དེ་འདྲའི་མེད་ཙང་ཨ་ནི་ང་ཚོ་སྔོན་འགྲོ་དང་ཨ་ནི་འབྲེལ་བ་ཚ་བོ་ཡོད་དུས་ཨ་ནི་འགན་འཛིན་ལྷན་ཚོགས་ཀྱིས་འབོད་སྐུལ་ཅིག་ཞུས་བྱས་བྱས་ནས་ཨ་ནི་ང་འདུག་སེ་བྱས་བྱས་ནས་ག་རེ་ཟ་ཁས་ལེན་རྒྱུ་ཡིན་ཟེར་ནས་ཞུ་ཡ་ཡིན། ཨ་ནི་དེ་གི་ཁས་ལེན་ཡ་གི་ད་འདུན་པ་དེ་ག་འདྲས་སླེབས་ཡོད་འདུག་ཟེར་ན་ཨ་ནི་གཙོ་བོ་ཨ་ནི་སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་ད་སོ་སོ་དེ་ལ་སྔོན་འགྲོ་གི་དགེ་རྒན་ཅིག་ཆགས་ཏེ་དེ་ཨ་ནི་སྐྱབས་མགོན་རིན་པོ་ཆེ་གི་ཐུགས་རྗེ་བཀའ་དྲིན་རེད། ཨ་ནི་ག་དུས་ཡིན་ནའི་སྐྱབས་མགོན་རིན་པོ་ཆེ་གིས་ཨ་ནི་ས་ཆ་སྐོམ་ས་ལ་ཨ་ནི་བྱེད་ས་མེད་ས་ལ་ཨ་ནི་བྱེད་དགོས་རེད་ཟེར་ནས་བཀའ་གནང་གི་ཡོད་རེད། འོ་འདི་ཨ་ནི་རྒྱལ་བ་རིན་པོ་ཆེ་གི་དགོངས་པ་འདི་ལ་ཨ་ནི་འདི་བྱས་ནས་ཨ་ནི་ངེད་ཀྱིས་ཁས་བླངས་ནས་ཨ་ནི་སྔོན་འགྲོ་དང་ཨ་ནི་ཁོང་ཚོ་ད་ལྟ་དམིགས་བསལ་སློབ་གྲྭ་སྤུ་གུ་དགོས་མཁོ་ཅན་ད་ལྟའི་རིང་ལ་ཨ་ནི་འདུག་སེ་བྱས་ནས་ཁས་ལེན། སྤྱི་ཚོགས་ནང་དམིགས་བསལ་དགོས་མཁོ་ཅན་གྱི་སློབ་ཕྲུག་རྣམས་ནང་དུ་བཀག་ནས་མ་བོར་བར་དམིགས་བསལ་ཁྱིམ་ཚང་ནང་བཏང་རྗེས་ཁོང་རྣམས་ལ་སྤྱི་ཚོགས་དང་འབྲེལ་ཐབས་བྱེད་རྒྱུ་གལ་ཆེན་པོ་ག་ཚོད་ཡིན་པའི་ཐོག་དམིགས་བསལ་ཁྱིམ་ཚང་རང་གི་སློབ་ཕྲུག་རྣམས་ལོ་རེ་བཞིན་ཡར་རྒྱས་གང་འདྲ་འགྲོ་ཡོད་པའི་ཐོག་རྒན་ཚེ་རིང་སྒྲོལ་མ་ལགས་ཀྱིས་འདི་ལྟར་གསུངས་བྱུང་། སོ་སོ་ཕ་མས་ཀྱིས་ཉར་བསྡད་ན་ག་རེ་མཐོང་གི་རེད་ཟེར་ན་ཁོང་ཚོ་དེ་གྱང་ནང་གི་རྩིག་པ་འདི་ཟུར་བཞི་འདི་མཐོང་གི་རེད། ཨ་ནི་སོ་སོ་ཕ་མ་འདི་མཐོང་གི་རེད། ཨ་ནི་སོ་སོ་སྤུན་ཀྱག་དང་འདི་མ་གཏོགས་ཀྱི་སོ་སོ་ནང་འདི་མ་གཏོགས་ཁོང་ཚོ་ལ་གད་དགུ་ཅིག་ལག་པ་ལ་འཆང་ཡ་དང་ཅིག་མིག་མཐོང་ཡ་དང་དེ་འདྲ་གད་དགུ་ཅིག་ཡོད་མ་རེད་བ། འདི་མེད་དུས་ག་ལ་ཁོང་དེ་ལ་ཡོང་བ་ཡིན་ན་ད་དེ་ལ་ང་ཚོས་སློབ་ཚན་འདྲ་མི་འདྲ་སློབ་ཁྲིད་བྱས་ཡོད་རེད། ཨ་ནི་ཁྱིམ་ཚང་ལ་སྤུ་གུ་ཁོ་རང་ཚོ་མ་འདྲ་མ་འདྲ་ཁོ་རང་ཚོ་སླེབས་ཡོང་གི་ཡོད་རེད། འདི་ནང་བཞིན་ཁོ་རང་ཚོ་སྤུ་གུ་ད་གཉིས་གསུམ་བཞི་ལྔ་ན་ག་ཚོད་ཡིན་ན་ཁོང་ཚོ་སྤྱི་ཚོགས་ཅིག་ཆགས་འགྲོ་གི་ཡོད་རེད། ཨ་ནི་ཁོ་རང་ཚོ་མཉམ་དུ་ལ་དེ་ཡ་དེ་དཔེ་དགའ་བོ་ཡོད་རེད། ཨ་ནི་ཁོ་རང་ཚོ་རྒན་པ་འདི་ཚོ་གི་ཆུང་བ་ཡིན་མདོག་མདོག་བྱས་ནས་དཔེ། རྒན་པ་དེ་ཚོ་གི་ཆུང་བ་ལ་འཇམ་པོ་བྱེད་ཡ། ཆུང་བ་དེ་ཚོ་གི་རྒན་པ་ལ་ཨ་ཅག་ཅོ་ཅོ་ཟེར་ནས་བརྩི་ཡ་གི་ཁོ་རང་ཚོ་དཔེ་སྐྱིད་སྣང་དང་དེ་ཚོར་བ་དཔེ་མི་སྲིད་སྐྱིད་པོ་འདུག་དམིགས་བསལ་ཁྱིམ་ཚང་འཛུགས་པ་ནས་བཟུང་སློབ་ཕྲུག་རྣམས་ལ་ཉིན་མཚན་མེད་པར་གཟིགས་རྟོག་བྱམས་སྐྱོང་གནང་མཁན་རིག་འཛིན་སྒྲོལ་མ་ལགས་འདས་པའི་ལོ་16་ནས་བོད་ཁྱིམ་ནང་ཁྱིམ་ཚང་གི་ཨ་མ་ལགས་ཀྱི་ཕྱག་ལས་གནང་བཞིན་པ་རེད་འདུག་ཡང་ཁྱིམ་ཚང་གཞན་དང་མི་འདྲ་བར་དམིགས་བསལ་ཁྱིམ་ཚང་ནང་ཁོང་གིས་ཕྱག་ལས་གནང་བའི་བརྒྱུད་ཉམས་མྱོང་དུ་འདི་ལྟར་གསུངས་བྱུང་། ད་ལས་ཀ་ཚང་མ་ད་ཁྱིམ་ཚང་ཡིན་ན་བུ་བཟོ་གི་ར་ངེ་ལ། ད་ང་ཏང་ནང་གང་ཚང་ཕོག་ཏུ་གི་ལ་ཡི་ག་ཕྱི་ལོགས་སྒེར་ཆགས་ཡ་དང་དེ་ཁ་ལག་བཟོ་ཡ་དང་བུ་དེ་བུ་བཀྲུ་ཡ་དང་དེ་ཕར་ཕྱོགས་ལ་བཀྲུ་ཡི་དུག་ལོག་བཀྲུ་ཡ་དང་ད་ཁོ་འདི་ཚང་མ་གང་ཚང་ང་ཏང་ན་ཕོག་ཏུ་གི་ལ། དེ་ང་ཏང་ན་འགན་ཅིག་ཕོག་པ་ནོ། ད་ལས་ཀ་ད་ང་ཞེ་དྲག་འདི་དཀག་པོ་ཚོར་མེད་ར་གན་ལ། པ་ཚོར་མེད་ར། ང་རང་དེ་ཁོ་ན་ཚ་མོ་ན་ང་ལས་ཀ་དཀག་པོ་མ་ཚོར་མེད་ར་གན་ལ། ཀ་ཚིག་བཅོས་ན་ང་ལས་ཀ་དཀག་པོ་ཚོར་མེད་ར། ང་ཀ་ཕྲུ་གུ་ན་ན་ནང་དེ་སེམས་ཁྲལ་ཡོང་ར་གན་ལ། ཕྲུ་གུ་ན་ན་པེ་དེ་ཚ་ན་ངས་ཁོ་རང་ཁོ་མེད་ར་གན་ལ། ཕྲུ་གུ་ན་སོང་དེ་འདི་ཀ་ཁུར་ནས་ཁུར་ནས་ཁོ་རང་ནམ་ལངས་འདུག་ཕྲུ་གུ་སྐྱུག་པ་སྐྱུག་ས་ན་གན་ལ་ལ་འོང་གི་ལ། སློབ་གྲྭ་སྨན་ཁང་ལ་མཚན་ལ་འགྲོ་ཡ་མེད། མཚན་ལ་ད་འགྲོ་ཡ་ཡོད་རེད་གན་ལ། དེ་གོང་ད་འདི་ང་ར་སྨན་འདྲ་བོ་བཏང་ནང་ཁོ་རང་བཞིན་ནས་ཡང་སྐྱུག་ཀ་འདྲ་བོ་ཅིག་འདུག་ཨ་གན་ལ། མར་ཙི་འདུག་ད་སྨན་བཏང་ནང་སྐྱུག་པ་འདྲ་བོ་ཅིག་སྐྱུག་འདུག་གན་ལ་མར་ཙི། རིག་འཛིན་སྒྲོལ་མ་ལགས་ཀྱིས་མུ་མཐུད་དམིགས་བསལ་ཁྱིམ་ཚང་ནང་ཕྱག་ལས་གནང་བའི་བརྒྱུད་རང་སྒེར་གྱི་མི་ཚེ་ལ་ག་ཚོད་འགྱུར་བ་འགྲོ་ཡོད་པའི་ཐོག་འདི་ལྟར་གསུངས་བྱུང་། མི་གཤིས་འཇམ་པོ་ཅིག་མི་ཆོག་གོ་འདུག་གན་ལ། ཚ་དྲག་འདྲ་བོ་ཆོག་གོ་མི་འདུག་ཁོང་དུག་ལོག་ཁོ་ནང་ག་ལེ་ག་ལེ་མེད་དགོངས་ཐུབ་མི་འདུག་གན་ལ། ཁ་ལག་ཞལ་ལག་ཆུ་ནང་ག་ལེ་ག་ལེ། དེ་ཁོང་ཕར་ཕྱོགས་འགྲོ་ནང་ག་ལེ་ག་ལེ་བྱ་མི་ནི་པ། ད་ཁོ་རང་ང་ཏང་འདི་ཙེ་ཅིག་གཤིས་འཇམ་པོ་མ་བཅོས་ན་ཁོང་ཡོང་ས་མི་འདུག་གན་ལ་འདི་ག་དམིགས་བསལ་ཁྱིམ་ཚང་གི་ཨ་མ་ལགས་གཞན་ཅིག་བཀྲ་ཤིས་ཕུན་མོ་ལགས་རེད་འདུག་པས། ཁོང་གིས་དམིགས་བསལ་དགོས་མཁོ་ཅན་གྱི་སློབ་ཕྲུག་རྣམས་ལ་ལྟ་སྐྱོང་བྱེད་རྒྱུ་ཐོག་མ་ཆོས་ཤིག་ལ་ངོས་འཛིན་བྱས་ནས་དེང་སང་སྐྱིད་པོ་ཞེ་དྲག་ཡོད་པ་གསུངས་བྱུང་། བོད་པའི་སྤྱི་ཚོགས་ནང་སྨན་པ་འདྲ་མིན་ཡོད་པ་རྣམས་ནས་འཚམས་འདྲི་དམིགས་བསལ་སློབ་གྲྭར་ཕེབས་ཕྱིར་སློབ་ཕྲུག་རྣམས་ཀྱི་འཕྲོད་བསྟེན་ལ་ལམ་སྟོན་གནང་བར་ད་བར་ཕན་པོ་བྱུང་ཡོད་པ་དང་། དེ་བཞིན་མུ་མཐུད་མང་དུ་བྱུང་ན་ཕན་ཐོགས་པོ་བྱུང་ཡ་ཡོད་པ་ཐོག་ལ་དྭགས་བོད་ཁྱིམ་དམིགས་བསལ་སློབ་གྲྭའི་སློབ་ཕྲུག་རྣམས་ལ་དམིགས་སུ་རང་གི་འཕྲོད་བསྟེན་གནས་སྟངས་དང་བསྟུན་ལམ་སྟོན་གནང་མཁན་སྤྱི་སྤྱོད་གསོ་ཐབས་མཁས་པ་ཌོག་ཊར་བསོད་ནམས་དབྱངས་སྒྲོན་ལགས་ཀྱིས་གསུངས་བྱུང་། ད་ལྟའི་ཆར་དམིགས་བསལ་སློབ་ཕྲུག་རྣམས་ཀྱི་ལུས་སྦྱོང་བྱེད་ཡ་ཚང་མ་ཁྱིམ་ཚང་རང་གི་ནང་དུ་བྱེད་ཀྱི་ཡོད་དུས། ཕུགས་སུ་ལུས་སྦྱོང་ཁག་ཅིག་ཕྱི་ལོགས་སུ་བྱེད་རྒྱུའི་མཐུན་རྐྱེན་ཡོད་ན་སློབ་ཕྲུག་རྣམས་ལ་ཕན་པོ་ཡོང་བ་དང་། ཡང་ད་ལྟ་ཡོད་པའི་ལུས་སྦྱོང་ཡོ་བྱད་མང་ཆེ་བ་ཞིག་མི་ཆེན་པོའི་ཡིན་དུས། དམིགས་བསལ་སློབ་ཕྲུག་རྣམས་ལ་ཕྲུ་གུའི་ཚད་ཀྱི་ལུས་སྦྱོང་ཡོ་བྱད་ཡོད་ན་ཕན་པོ་ཡོད་པ་སྨན་པ་བསོད་ནམས་དབྱངས་སྒྲོན་ལགས་ཀྱིས་གསུངས་བྱུང་། ཡང་ལ་དྭགས་སུ་དགུན་དུས་སྐབས་གནམ་གཤིས་གྲང་མོ་ཡོད་དུས་ཁྱིམ་ཚང་ནང་གི་ཚ་གློག་གི་སྣུམ་གྱི་འགྲོ་གྲོན་ཧ་ཅང་ཆེན་པོ་ཡོད་པ་དེ་གཞུང་གི་བཀའ་འཁྲོལ་ཡོད་པ་དེ་ཡང་འདང་གི་མེད་དུས་སྣུམ་གྱི་དགོས་མཁོ་ཡོད་པ་ལ་དྭགས་བོད་ཁྱིམ་སློབ་གྲྭའི་ངེས་སྟོན་པ་གཙོས་ལས་བྱེད་པ་ཡོངས་ཀྱིས་གསུངས་བྱུང་། ཡང་མ་འོངས་པར་ལ་དྭགས་བོད་ཁྱིམ་སློབ་གྲྭར་དམིགས་བསལ་ཁྱིམ་ཚང་འདི་ཉིད་ཡར་རྒྱས་གཏང་རྒྱུ་ཡིན་པའི་ཐོག་སློབ་གྲྭའི་ངེས་སྟོན་པ་མཁན་བསྟན་འཛིན་རབ་བརྟན་ལགས་ཀྱིས་གསུངས་བྱུང་། འདི་ཁྱིམ་ཚང་གཅིག་བྱས། ཨ་ནི་འདི་འགྲམ་དེ་འཛིན་ཁང་དེ་བྱས། ད་ད་ལྟ་ཕ་གི་འདི་ཚུར་ཕྱོགས་ཟུར་ཞིག་འདུག་འདི་མ་འོངས་པ་ལ་ཨ་ནི་ཡང་བསྐྱར་ག་ཁྱིམ་ཚང་གཅིག་གྱུར་ཡ། འདི་བར་དེ་ལ་ང་ཚོ་གི་ག་རེ་ལབ་དགོས་རེད་ད། ཨར་ཊི་གེ་ལེ་རི་འདྲ་པོ་ཅིག་ཁོ་རང་ཚོ་གི་ལག་པས་བཟོས་ནས་ཨ་ནི་འདི་གྱད་འདི་ཅིག་ཡང་ཕྱི་ལོགས་ལ་འགྲེམས་སྟོན་བྱས། ཕྲུ་གུ་སོ་སོ་གི་ལག་རྩལ་སྦྱང་ཡ། ཨོ་དེ་འདྲས་ཀྱི་ལས་གཞི་རེད། བོད་པའི་སྤྱི་ཚོགས་ནང་དམིགས་བསལ་དགོས་མཁོ་ཅན་གྱི་མི་རྣམས་ལ་སྣང་མེད་ཚིག་འདྲ་མིན་བཀོལ་བ་དེ་ནོར་གྱི་ཡོད་པ་དང་། ཁོང་ཀུན་ལ་ཡིན་གཅིག་མིན་གཉིས་དམིགས་བསལ་དགོས་མཁོ་ཅན་རང་གསུང་དགོས་པའི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བརྒྱུད་དམིགས་བསལ་ཁྱིམ་ཚང་གི་འགན་འཛིན་རྒན་བྱང་ཆུབ་སྒྲོལ་དཀར་ལགས་ཀྱིས་གསུངས་བྱུང་། ད་མི་མང་ལྷན་རྒྱས་ཚང་མ་ལོག་ལ་ཨ་ནི་ཐུག་ག་ཡོད་མ་རེད། གཉིས་ནི་ཤེས་ཀྱི་ཡོད་མ་རེད། ཨ་ནི་ཕ་ནི་ང་དེ་གི་ད་ཕ་ཚོར་བ་དང་ཕ་ནི་ན་ད་སློབ་སྦྱོང་ཟླ་བ་གཉིས་དང་ཕྱེད་ཀ་འདྲ་བོ་ཅིག་གི་བྱེད་པའི་ཉམས་མྱོང་དང་དེ་བྱས་བྱས་ན་ཨ་ནི་དབང་པོ་སྐྱོན་ཅན་ཟེར་མཁན་གྱི་ཚིག་དེ་ཁྱོན་ནས་བེད་སྤྱོད་བཏང་མ་གནང་རོགས་གནང་ཟེར། ཨ་ནི་དམིགས་བསལ་དགོས་མཁོ་ཅན་གྱི་སྤུ་གུ་དེ་མིན་ནས་ཨ་ནི་དམིགས་བསལ་སྤུ་གུ་ཟེར་ནས་ཨ་ནི་བེད་སྤྱོད་བཏང་རོགས་གནང་། ལ་དྭགས་ས་གནས་སུ་དམིགས་བསལ་དགོས་མཁོ་ཅན་སུ་ཞིག་ཡོད་ན་གཟིགས་རྟོག་གནང་མཁན་ཚོགས་པ་འདྲ་མིན་ཡོད་ན་ཡང་། སློབ་གྲྭ་ཞིག་གི་ནང་མཐུན་རྐྱེན་འཛོམས་པ་སློབ་ཕྲུག་གཞན་དང་མཉམ་སློབ་སྦྱོང་གནང་རྒྱུའི་གོ་སྐབས་ཡོད་པ་དང་མཉམ་རང་སྒེར་གྱི་འཕྲོད་བསྟེན་དང་མཐུན་ལྟ་རྟོག་བྱེད་མཁན་ལོགས་སུ་ཡོད་པ་ནི་ལ་དྭགས་བོད་ཁྱིམ་སློབ་གྲྭ་གཅིག་པུ་རེད་འདུག་ཅེས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ལ་དྭགས་ས་གནས་གསར་འགོད་པ་འཕྲིན་ལས་ཆོས་སྒྲོན་གྱིས་སྙན་སྒྲོན་ཞུ་གི་ཡོད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་གྱི་ལས་རིམ་འདི་བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་ལགས་ཀྱིས་མདོ་འཛིན་པ་གནང་སྟེ་བརྒྱུད་བསྒྲགས་ཞུས་པར་གསན་གཟིགས་གནང་རོགས་གནང་། བཀའ་སློབ་ལམ་སྟོན་གྱི་ལེ་ཚན་འདིར་སྤྱི་ལོ་2013ལོ་གི་ཟླ་བ་8པ་གི་ཚེས་པ་25ནས་ཉི་མ་གསུམ་གྱི་རིང་གོང་ས་མཆོག་གིས་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་ལྷོ་ཀོ་རི་ཡ་གི་དད་ལྡན་ཆོས་ཞུ་བ་ཚོ་ལ་ལམ་རིམ་བསྡུས་དོན་གྱི་བཀའ་ཆོས་གནང་སྐབས། འཁོར་བ་ལ་འཁོར་དོན་གྱི་རྩ་བ་དང་སྡུག་བསྔལ་ཡོང་རྐྱེན་གཙོ་བོ་ནི་སེམས་ཀྱི་གནས་ལུགས་ཇི་བཞིན་དུ་མ་ཤེས་པ་ལ་བརྟེན་ནས་ཡོང་གི་ཡོད་པས། སེམས་ཀྱི་གནས་ལུགས་ཇི་བཞིན་དུ་ཤེས་པ་ནི་དེའི་གཉེན་པོ་ཡིན་པ་དང་དེ་བསྟེན་དགོས་པ་གི་སྐོར་བཀའ་སློབ་འདི་འདྲ་ཟིག་ཕེབས་ཡོད་གི། མཐར་གཏུགས་ན་སེམས་ཀྱི་གནས་ལུགས་ལ་རྨོངས་པའི་དབང་གིས་འཁོར་བ་བྱུང་བ་རེད། སེམས་ཀྱི་གནས་ལུགས་ རྨོངས་པ་དེ་སེམས་ཀྱི་གནས་ལུགས་ལ་རྨོངས་བསྡད་པ་དེ་ཕྱིན་ཅི་ལོག་ཏུ་རྟོགས་བསྡད་མཁན་བློ་དེ་སེམས་ཀྱི་གནས་ལུགས་ཇི་མ་ཇི་བཞིན་ཤེས་པའི་བློ་དེས་སེམས་ཀྱི་གནས་ལུགས་ལ་ཕྱིན་ཅི་ལོག་རྟོགས་བསྡད་མཁན་བློ་དེ་གི་གཉེན་པོ་ཆགས་ཡོང་གི་ཡོད་རེད། འགལ་ཟླ་ཆགས་ཡོང་གི་ཡོད་རེད། ས་དེ་འདྲ་ཡིན་དུས་སྲིད་པ་འཁོར་བ་ལ་འཁོར་ཡག་སྡུག་བསྔལ་ཡོང་ཡག་དེ་སེམས་ཀྱི་གནས་ལུགས་ལ་རྨོངས་པའི་དབང་གིས་བྱུང་། དེའི་གཉེན་པོ་དེ་སེམས་ཀྱི་གནས་ལུགས་ཇི་མ་ཇི་བཞིན་ཤེས་པའི་བློ་དེ་གིས་དེའི་གཉེན་པོ་བྱེད། སེམས་ཀྱི་གནས་ལུགས་ཤེས་པའི་སྒོ་ནས་སེམས་ཀྱི་གནས་ལུགས་ལ་ཕྱིན་ཅི་ལོག་ཏུ་རྟོགས་པའི་བློ་དེ་སེལ་ཐུབ་ཡག་དེ་སེམས་རང་བཞིན་གྱིས་འོད་གསལ་བ་ཡིན་པ། སེམས་རང་བཞིན་གྱིས་སྟོང་པ་ཡིན་པ་དེ་བདེན་པ་ཆགས་འདུག་སེམས་རང་བཞིན་གྱིས་སྟོང་པ་དེ་བདེན་པ་ཆགས་བསྡད་ཡོད་རེད། སེམས་རང་བཞིན་གྱིས་གྲུབ་པ་ལྟ་བསྡད་མཁན་གྱི་མ་རིག་པ་དེ་ད་ལོག་ཤེས་ཆགས་སོང་། ས་དེ་འདྲ་ཡིན་དུས་ཙང་ནས་རང་བཞིན་གྱིས་སྟོང་པ་ཡིན་ཙང་། རང་བཞིན་གྱིས་གྲུབ་པར་འཛིན་པའི་བློ་དེ་ཕྱིན་ཅི་ལོག་ཡིན་པ་ཅིག་ཆགས་ཡོང་གི་འདུག་དེ་ཕྱིན་ཅི་ལོག་ཡིན་པ་ཡིན་དུས་ཙང་ནས་ཁོ་ལ་རྒྱབ་རྟེན་ཡོད་མ་རེད་པ། ད་དེ་འདྲ་ཡིན་དུས་སེམས་ཀྱི་གནས་ལུགས་ལ་ཕྱིན་ཅི་ལོག་ཏུ་རྟོགས་པའི་བློ་དེ། སེམས་ཀྱི་གནས་ལུགས་ཕྱིན་ཅི་མ་ལོག་པར་རྟོགས་པའི་བློ་དེ་འགལ་ཟླ་བྱས་ནས། གནོད་བྱ་གནོད་བྱེད་ལ་སོང་ནས་ད་དེ་སྒོམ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 ་ཡོང་དུས་ཙང་ནས་ཨ་ནི་སེམས་ཀྱི་གནས་ལུགས་ལ་ཕྱིན་ཅི་ལོག་ཏུ་རྟོགས་བསྡད་མཁན་བློ་དེ་རྩ་བ་ནས་ཕར་མེད་པ་ཆགས་ཐུབ་ཡག་ཅིག་ཡོད་པ་རེད། མེད་པ་ག་པར་ཆགས་པ་ཟེར་ན་སེམས་ཀྱི་གནས་ལུགས་ཀྱི་ངང་དུ་ཨ་ནི་ཁོ་དག་འགྲོ་གི་ཡོད་རེད་ད། ཁོ་གནས་ལུགས་ལ་མ་ཞུགས་པ་ཆགས་རོ། འོ་དེ་འདྲ་ཡིན་དུས་ཙང་ནས་ཁོ་གནད་འགག་ཞེ་པོ་ཅིག་འདུག་ག་ད་དེ། བྱས་ཙང་ཐར་པ་སྒྲུབ་ཡག་རིག་པ་གཙོ་བོ་དེ་ག་ས་ལབ་ཡག་གི། ག་ས། གཙོ་བོའི་དོན་ལ་མི་བསླུའི་ཕྱིར་ཟེར་ཏེ་ཞེས་གསུངས་བཞག་སྟེ། གཙོ་བོ་ངེས་ལེགས་སྒྲུབ་ཡག་ལ་ཨེ་ནི་སངས་རྒྱས་ཀྱིས་གསུངས་བཞག་པ་དེ་བསླུ་བ་མི་འདུག་ག་ཟེར་ནས་ད་བཤད་བཞག་དེ་རེད་འདུག་ག་ས་དེ་འདྲ་ཡིན་དུས་ཙང་ནས་ལྟ་བ་ག་ད་སྟོང་ཉིད་ཀྱི་ལྟ་ཡག་ཐར་པ་སྒྲུབ་ཡག་དེ་སྟོང་ཉིད་ཀྱི་ལྟ་བ་ལ་བརྟེན་ནས་ཐར་པ་སྒྲུབ་ཡག་རེད་མ་གཏོགས། ཐར་པ་བཅོམ་ལྡན་འདས་ཀྱིས་གསུངས་པ་རེད་ཟེར་ལབ་བཞག་པས། ད་ག་ནང་བཞིན་གྱི་ཨེ་ནི་ཁོང་ཁྲོའི་གཉེན་པོ་ལ་བྱམས་པ་སྒོམ། ཨེ་ནི་འདོད་ཆགས་ཀྱི་གཉེན་པོ་ལ་མི་སྡུག་པ་སྒོམ་ན་ཨེ་ནི་ཆགས་སྡང་མེད་པ་ཆགས་ཀྱི་རེད་ཟེར་ལབ་ན་ཚིག་དེ་ཞེ་དྲག་སྤམ་པོ་ཆགས་པ་རེད། སྤམ་པོ་ཅིག་སྤམ་བཤད་བཟོ་འདྲ་ཅིག་རེད། རེད་རེད། ཁོ་སུན་འབྱིན་པའི་གཉེན་པོ་ཟེར་བྱས་ནས་ཁ་ཐུག་ཁ་ཐུག་ཁོ་ཆགས་སྡང་གི་ཤུགས་དེ་བཅག་ཐུབ་ཀྱི་ཡོད་རེད། རེད་དེ་དེ་ཨེ་ནི་སྤོང་བའི་གཉེན་པོ་ཆགས་ཡོད་མ་རེད། ད་ཆགས་སྡང་སྤོང་ཐུབ་ཡ་དེ་ཁོ་སྟོམ་རིང་པོ་ཅིག་སྒང་ནས་འགྲོ་བ་རེད་མ་གཏོགས། ད་ག་ཟེ་ཨེ་ནི་ཅིག་མི་སྡུག་པ་དང་ཨེ་ནི་བྱམས་པ་སྒོམ་པ་གཅིག་པོ་གིས་ཆགས་སྡང་གི་རྩ་ཁོག་བཏང་ཐུབ་ཡ་དེ་ཁག་པོ་འདུག་འོ་དེ་འདྲ་རེད་ཤག་རྣམ་པ་ཚོ་གི་བཀའ་སློབ་ལམ་སྟོན་ལ་གཟིགས་པར་ཐུགས་རྗེ་ཆེ་ཞུ་གི་ཡོད། ཐེངས་འདིའི་ང་ཚོའི་བརྙན་འཕྲིན་དང་རླུང་འཕྲིན་ངོ་དེབ་དྲ་རྒྱ་དང་ཡུ་ཊུབ་བཅས་ཀྱི་ཐད་གཏོང་གི་ལས་རིམ་རྒྱང་སྲིང་ཞུས་ཚར། ང་ཚོའི་ལས་རིམ་ལ་གཟིགས་པར་ཐུགས་རྗེ་ཆེ། མ་བྱས་པ་བདེ་པོ་བཞུགས། བཀྲ་ཤིས་བདེ་ལེགས།